དེ་རིང་མ་ཨི་རུ་ཝེ་སྤི་ཏི་ནང་དུ་སྤི་ཏི་མི་ཟེར་ན་ཊུ་རི་སི་ཟེར་ན་སྤི་ཏི་ལ་ཡུལ་སྐོར་མང་པོ་ཡོང་ཆེ། འོ་དེ་གི་ཅི་ཁེ་བཟང་ཡོད་གོ་པ། ཅི་སྣོད་བཅུག་ན་ཐོབ་པ་ཡོད་གོ་པ། འོ་དེ་དང་རུ་སིག་གཉིས་གསུམ་ཟེར་དུ་མ་ཨི་རུ་སླེབས་ད་ག་ཡིན། བ་ཏོ་ལེ་མའི་ལབ། འདི་མོ་ཆེ་ལ་ཉན་སལ་རོ་ཡི། ཝེ་སྤི་ཏི་ཧི་མ་ལ་ཡ་གི་ནང་དུ་མི་ནང་འདི་མོ་ས་ཆ་རྒྱ་ནས་གཅིག་ཅིག་ཡིན་ནོ། སྤི་ཏི་རང་གི་ནང་པའི་ཆོས་དང་པོའི་དགོན་པ་གི་ཕེ་ལ་མི་ན་ས་ཆེན་ས་ཆ་ཡིན་ནོ། སྤི་ཏི་ལས་དང་པོ་ཨི་རུ་ཡོང་ངན་ཕྱི་རྒྱལ་མི་རྒྱ་ཆེ། སྤི་ཏི་མི་རྒོད་པོ་ཐོབ་པ་རྒྱ་ཟེར་ན་ས་ཆ་འདི་མོ་ཡག་པོ་སྐྱིད་པོ་འདུག་སེ། རང་རང་སི་དཔེ་ཆ་རྒྱ་ལ་བྲིས་ན་ཁ་བ་རྒྱ་ལ་ཟེར་སོར་ད་ག་བ་རྒྱ། ད་དེ་རིང་སྤི་ཏི་ངན་འཇོག་སེ་མེད་ག། སྤི་ཏི་ནི་མི་ནང་འགྱུར་བ་ལོ་ལོ་ལ་འགྱུར་འགྲོ་རུ། ཨི་འགྱུར་ན་ཨི་ཏུ་འགྱུར་བ་ཅི་ཡིན་ནོ་ཟེར་ན་སྤི་ཏི་མི་གི་ཕེ་ལ་ཡིན་ནོ། སྤི་ཏི་མི་གི་མཉམ་པོ་ལ་བ་གི་ལ་ཅི་ཁེ་བཟང་ཡོད་གོ་པ། ཅི་སྣོད་བཅུག་ཐོབ་པ་ཡོད་གོ་པ། ད་ཁེ་བཟང་ཅི་ཡོད་གོ་པ་ཟེར་ན་སྤི་ཏི་ནང་དུ་ཡུལ་སྐོར་མང་པོ་ཡོང་ན་ད་མི་གི་ལ་ནོར་ག་མང་པོ་ཡོང་ང་། སྤི་ཏི་ནང་དུ་གང་ཡུལ་ལ་ལྟ་ན་མགྲོན་ཁང་སྨན་རྩིས་ཁང་དང་ཧོ་ཊེལ་མང་པོ་གྲུབ་འདུག་རུ། ཏ་པོ་ལ་ལྟོས་པས་ན་འགྲིག། ཏ་པོ་ལོ་10་15འི་ནང་ལ་མི་ནང་མང་པོ་འགྱུར་དེ་ག། དེ་ནས་སྤི་ཏི་མི་མང་པོ་ཡོང་ཆེ་བ་གི་ཡུལ་ཆུང་ལ་འཛམ་གླིང་ནང་དུ་མི་ནང་འདི་མོ་འདུག་ཟེར་རུ། བ་སྤི་ཏི་ཡ་གི་མགྲོན་དེ་དང་ལ་ལྟོས་རྗེས་སྤི་ཏི་མི་རྒོད་མང་པོ་ཟེར་ན་སྤི་ཏི་གི་མི་རྒྱ་མི་ནང་ཡག་པོ་འདུག་ཟེར་རུ། ཁེ་བ་རྒྱ་བ་གི་དང་པོའི་སྟོབས་ཆ་རྒྱ་ལ་བཟོས་རྗེས་འོ་དེ་རྒྱ་ལ་ནེཊ་ལ་བཅུག་ན་ཆེ་སྤི་ཏི་ལ་སྐད་གྲགས་ཆེན་པོ་འདུག། བ་གི་སྤི་ཏི་འཛམ་གླིང་ནང་དུ་སྤི་ཏི་མི་གི་ཁོར་ན་ཕེ་ལ་མི་ནང་ཆེན་མོ་ཆགས་འདུག་རུ། སྤི་ཏི་མི་མང་པོ་ཡོང་ཆེ་དང་དེ་རིང་བ་གི་དང་པོའི་དགོན་པ་ཆེ་དང་པོའི་ཅ་ལག་རྒྱ་ལ་ག་ལྟར་བཅོས་ན་ལ་མི་ནང་ཡག་པོ་ཆེ་གྲུབ་འདུག་རུ། ཨི་ཏོ་ལེ་ཁེ་བཟང་གི་ཕེ་ལ་བ་གི་སྤི་ཏི་ལ་སྣོད་བཅུག་ན་ཅ་ལག་ག་མང་པོ་ཡོད་ག། ད་སྣོད་བཅུག་ན་ཅི་ཡོད་གོ་པ་ཟེར་ན། ད་ཡུལ་སྐོར་གྱི་ཡོང་བ་ཁ་རྒྱ་ད་འགྲུལ་ཅན་ཡོང་བ་མ་མོ་ཊར་རྒྱ་ཡོང་བ་མ་པ། དེ་ནས་མོ་ཊར་རྒྱ་ན་ཚོ་གི་མི་ནང་དུ་པ་བ་བ་གྲུབ་པ་གཏོང་ག། འོ་དེ་བ་གི་ཨེར་དང་འོ་དེ་གི་མཉམ་པོ་མིགས་བུ་ཅེ་ཨེར་པོ་ལུ་ཤན་ཡོང་བ། དེ་ནས་འོ་དེ་ན་ཚོ་གི་བ་གི་ད་མཐོང་ད་ག་ཅི་བ་གི་ད་ཁ་མི་ནང་སྐམ་གྱིབ་ག། ཆར་བ་མང་པོ་གྱིབ་ག། ཁ་ཅི་ཕེ་ལ་སྐམ་གྱིབ་ག་ནོ་ཟེར་ན་ཨི་པོ་ལུ་ཤན་དང་འོ་དེ་གི་བ་ཅེ་ཚོ་གི་ཁ་སྐམ་གྱིབ་ག་ནོ། དེ་ནས་བ་གི་ང་ལ་སྤི་ཏི་རུ་ལོ་གཅིག་ཅིག་ནང་དུ་ཟླ་བ་གཉིས་གསུམ་ཁ་གྱིབ་ག། ད་ཟླ་བ་གཅིག་ཅིག་མིན་ནས་འདི་མོ་ཅིག་གྱིབ་མི་འདུག། གྱིབ་ན་ག་ས་ག་སི་ཀི་གྱིབ་ག། ཆར་བ་མང་པོ་གྱིབ་ག། ཆར་བ་མང་པོ་གྱིབ་ན་ཆུ་ལོག་དང་སྤང་ཐང་མང་པོ་ཡོང་བ། ད་བ་གི་མདོ་ཉི་མའི་ཡུལ་རྒྱ་ལ་ལྟོས་པས་ན་འགྲིག། ལྟོས་དང་འོ་དེ་གེ་རུ། འོ་དེ་གེ་རུ་ཆར་བ་དང་འོ་དེ་གེ་མང་ཅེ་མང་པོ་གྱིབ་ཅེ་ཆུ་ལོག་དང་སྤང་ཐང་མང་པོ་གྱིབ། སྤང་ཐང་མང་པོ་ཡོང་ཅེ་ཁོ་གི་ཞིང་ཁ་དང་འོ་དེ་གེ་ལ་ག་ཙམ་ནི་མི་འདུག་པ། འོ་དེ་ད་བ་རང་གི་སྐྱོན་ནུ། དེ་ནས་ད་སྤི་ཏི་གི་གང་ཡུལ་ལ་ལྟ་ན་ཁྱིམ་ཚང་ག་ཙམ་མང་ཁྱིམ་ཚང་མང་པོ་འདུག། ཏང་ར་ལྟ་ན་རྒྱབ་ན་ལྟ་ན་ཁྱིམ་ཚང་མང་པོ་ག་ཙམ་འདུག། ད་ཁྱིམ་ཚང་གི་ཅི་འོ་པ་གི་བ་གི་བ་ལང་གི་ལ་བ་གི་རི་ཡ་དང་འོ་དེ་གེ་ལ་འབྲེལ་དང་ང་ད་བ་ལང་གི་འོ་དེ་ཁྱིམ་ཚང་དང་འོ་དེ་གེ་བཟོས་རང་ང་འོ་དེ་ན་སུ་གི་ཁོ་བ་གི་ཁུའི་འོ་མ་འཐུང་ང་ཁུའི་འོ་མ་ལ་ནད་མང་པོ་ཡོད་ག། ཁོ་ཁྱིམ་ཚང་དང་འོ་དེ་གེ་ཟ་ན་ནད་ཅི་ཡོད་ག་པ་ས་བ་གི་ད་ནད་འོ་དེ་གེ་མང་པོ་ཡོང་ན་ད། ནད་འོ་དེ་གེ་མང་པོ་ཡོད་ག། དེ་ནས་ཐུགས་རྗེ་ཆེ། ཇུ་ལེ། དེ་ནས་དེ་རིང་ཉི་མའི་ཚོགས་མགྲོན་གྱི་གཙོ་བོ་དེ་དྭགས་པོ་དགོན་པའི་མཁན་རིན་པོ་ཆེ་ལགས། དེ་ནས་དགེ་བཤེས་རྣམ་པ་གསུམ་དང་དགེ་འདུན་ཐམས་ཅད་དང་། དེ་ནས་པན་ཅ་ཡད་ཀྱི་པར་དཱན་དང་སྤི་ཏི་ཡུལ་ཚོ་ནས་བསྐོས་པའི་མགྲོན་པོ་ཆེ་མཁས་དབང་ཐམས་ཅད་དང་། ཡུལ་གསུམ་པོ་གི་རྒད་པོ་དང་སློབ་གྲྭ་ཁག་ནས་བསྐོས་སྡེ་སྲིད་རྒན་ཐམས་ཅད་དང་། བུད་མེད་ཚོགས་པ་གཞོན་ནུ་ཚོགས་པ་དང་སློབ་ཕྲུག་རྒན་ལགས་མ་བཀྲ་ཤིས་བདེ་ལེགས་ཞུ་ན་ཡིན། ཡང་དེ་ནས་དེ་རིང་ང་ལ་ཚོགས་པའི་ཁ་ནས་སུ་ཡ་རབས་སྤྱོད་བཟང་གི་སྐོར་ལ་ཞུ་རོགས་ཡིན་ཟེར་གསུང་བ་ར། དེ་ནས་མ་འོ་དེའི་སྐོར་ལ་ཞུ་དེ་ཤེས་ཀ་མ་ཟེར་ན་བསམ་ཤེས་ཤེས་ཅིག་ཞུ་ན་ཡིན། ཡང་གལ་ཏེ་མིའི་ཁ་ནས་སུ་ཅི་གཏོང་ནོར་བ་འདྲ་རེ་བྱུང་ན་མ་ལ་དགོངས་ཞུ་རོགས་ཡིན། དེ་ནས་ད་ཡ་རབས་སྤྱོད་བཟང་གི་སྐོར་ལ་ཟེར་ན་དང་པོ་དེ་ཁྱིམ་མཚེས་ཉང་ནས་མཉམ་པོ་མཐུན་པོ་བྱས་བསྡད་ན་གཅིག་དང་གཅིག་ལ་ཕན་ཐོགས་ན། ཐོ་ཡོང་མདོ་ཉེ་མི་མི་ཆེ་ཐག་རིང་པའི་མི་ལ་ཡག་པོ་བྱས་བསྡད་ན། དེ་ནས་ཡང་ཨི་ལ་བ་རྒྱ་རྒྱ་ཆེ་རུ་ཆེ་རུ་འགྲོ་ཟེར་ན་ཡ་རབས་སྤྱོད་བཟང་གི་སྐོར་ལ་ཟེར་ན་སྤྱོད་པ་བཟང་པོ་ཟེར་ཡ། དེ་ནས་སྤྱོད་པ་བཟང་པོ་ཟེར་ན་དེའི་ནང་ལ་མི་ལ་ཕན་ཐོགས་ན་དང་གནོད་སྐྱེལ་ན་མེད་ད་ཆེ། རྒན་དང་རྒྱ་ལ་གུས་ཞབས། ཕ་མ་རྒྱ་ལ་བརྩེ་བོ་དང་མེས་པོ་རྒྱ་ལ་ཕན་པའི་ལས་ཀ་བེད་ན་ཟེར་ཡ། དེ་ནས་ཡང་རྒྱུ་འབྲས་ལ་ཡིད་ཆེས་བེད་ན་དང་དགེ་བའི་ལས་ཀ་རྒྱ་ལ་མང་དུ་བཏང་ན་ཆེ། དེ་ནས་ལས་ཀ་ཐོ་བ་རྒྱ་ལ་ཉུང་དུ་བཏང་ན་ལ་ཟེར་ཡ། དེ་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་ན་ཟེར། སེམས་ཅན་ཐམས་ཅད་ཟེར་ན་འདོད་པ་གཅིག་པོ་མེད་ད། རང་གཅིག་པོའི་བ་རི་ལ་མ་བསམ་མ་ལ། འདོད་པ་ལ་འདོད་པ་བྲིམ་ན་ཆེ། སེམས་ཅན་ཐམས་ཅད་ཀྱི་སྐོར་ལ་བསམ་བློ་བཏང་ན། དེ་ནས་ལུས་ཀྱི་སྤྱོད་ལམ། ལུས་ཀྱི་སྤྱོད་ལམ་ཟེར་ན་བ་གི་ལས་ཀ་ཡག་པོ་བེད་ན་ལས་ན་མི་ལ་ཕན་ཐོགས་ན་གི་ལས་ཟེར་ཡ། དེ་ནས་ངག་གི་སྤྱོད་ལམ། ངག་གི་སྤྱོད་ལམ་ཟེར་ན་ཁ་ནས་སུ་མི་ལ་ཚིག་སྡུག་མ་རྒྱུ་བ་བྱས་ཤིག་མི་ལ་ལབ་སྙན་པོ་བཏང་ན། དེ་ནས་ཡིད་ཀྱི་སྤྱོད་ལམ་ཟེར་ན་བསམ་བློ་ནས་སུ་བསམ་བློ་ཐོག་མ་བཏང་བ། ཡང་ལབ་ཡག་པོ་བཏང་རྒྱུ་ལོ་བསམ་བློ་ཐོག་བཏང་ན་ཆོག་པ། འོ་དེ་སྟོན་པའི་ཆོས་ལ་མེད་ག་འོ་དེ་ཕི་ལ་ཡིད་ཀྱི་སྤྱོད་ལམ་ཟེར་ན་བསམ་བློ་ཡག་པོ་བཏང་ན། དེ་ནས་ཨི་གསུམ་པོ་ལ་མི་ནང་ཆོས་དང་མཐུན་པ་སྤེལ་ན་འོ་དེ་ལ་ཡ་རབས་སྤྱོད་བཟང་ཟེར་ཡ། དེ་ནས་ཡང་ཡ་རབས་སྤྱོད་བཟང་ཟེར་ན་སེམས་བཟང་པོ་ཟེར་ཡ། སེམས་བཟང་པོ་ཟེར་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཟེར་ན་ང་ཡིན་མི་ད་ང་ཁྲིམས་ན་ལ་དེ་ནས་འདོད་པ་ཁྲིམས་ན། མི་གཞན་གྱི་བ་རི་ལ་བསམ་བློ་བཏང་ན་འོ་དེ་ལ་ཅི་ཟེར་བ་བྱང་ཆུབ་སེམས་ཟེར། དེ་ནས་བྱང་ཆུབ་སེམས་དཔའི་ཡར་སྐྱེད་དེ་ཕི་ལ་ལུས་དང་ངག་དང་ཡིད་གསུམ་པོ་གི་སྐོར་ལ་ཡ་རབས་ཀྱི་བསམ་བློ་བཏང་ན་འོ་དེ་མི་ནང་གལ་ཆེན་པོ་འདུག་ཟེར། དེ་ནས་ཡང་མདང་དེ་རིང་ཨ་ཕ་མ་གི་ཁང་པའི་ནང་དུ་ཕྲུ་གུ་མཉམ་པོ་ཕྱི་རྒྱལ་དང་རྒྱ་གར་གྱི་སྐད་ལ་ལབ་བཏང་འདུག་ཟེར། དེ་ནས་བ་གི་ནང་པའི་ཆེ་བཞི་བ་རི་སྐད་ལ་ལབ་བཏང་ན་འོ་དེ་བ་རི་སྐད་ཅི་ལ་ཟེར་ན་བ་རི་སྐད་དེ་བསོད་ནམས་ཆེ་ཡ་ཟེར། དེ་ནས་ཕྲུ་གུ་ལ་ཡིན་ན་ཟ་འཇོ་འཐུང་འཇོ་བདེན་རྫུན་གསུམ་པའི་སྐོར་ལ་བསླབ་བྱ་བཏང་ན་འོ་དེ་མི་ནང་གལ་ཆེན་པོ་འདུག་ཟེར། དེ་ནས་ད་ཨི་རུ་འདུག་དེ་ཨི་རུ་བཞུགས་དེ་ཅི་ལ་ཆ་གེ་ཡོད་ག་གི་ཁྱོག་ཐོང་གི་སྐོར་ལ་ཡིན་ན་ཤིང་ནགས་ཀྱི་རྒྱུན་ཟེར་དེ་མང་པོ་བ། དེ་ནས་ཡ་རབས་ཀྱི་ལམ་དེ་མི་ནང་ཉུ་ཀུན་འདུག་ཟེར། དེ་ནས་བ་གླིང་གི་ཁང་པ་ནས་ཕྲུ་གུ་ཀུན་ནས་བ། དེ་ནས་མདང་དེ་རིང་ཅུ་ཀུན་སུ་ཅུ་ཀུན་ནས་སུ་ཏ་མང་ཆང་ཨ་རག་དང་བི་རི་སིང་རེ་འཐུང་བཞིན་ལོ་ཁང་པའི་ནང་གི་མི་མང་རྒྱ་ལ་ཡིན་ན་གའོ་ག་ཅེ་དང་དེ་ནས་རང་གི་མི་སེར་ལ་ཡིན་ན་འཕྲོ་བརླག་བཏང་ཅེ་འདུག་ཟེར། ཡང་བ་གི་ཕ་མ་ཡིན་པ་བསམ་གྱི་ན་བུ་ཕྲུག་མཉམ་པོ་ཡིན་ན་ཡ་ཏོ་མཉམ་པོ་བཞག་སི་བསྡད་ཅི་ལོ། དེ་ནས་ཕྲུ་གུ་སྐོར་ལ་ཡིན་ན་ཕ་མའི་མཉམ་པོ་ལབ་དོ་ལེ་པ་ཏ་ཡོང་ན་མི་ནང་ཡག་པོ་འདུག་ཟེར། དེ་ནས་བ་རི་སྐད་ལ་ཟེར་ན་ཀ་བུ་ཕྲུག་གི་དགེ་རྒན་དང་པོ་དེ་ཕ་མ་ཡིན་ཟེར། དེ་ནས་སློབ་གྲྭ་དང་པོ་དེ་ཁང་པ་ཡིན་ཟེར། འོ་དེ་ཕི་ལ་བསམ་ཁྱུ་ཁྱུ་རང་ཁང་པའི་ནང་དུ་ཡ་རབས་ཀྱི་ལས་ཀ་ལབ་ན་མི་ནང་ཡག་པོ་འདུག་ཟེར། དེ་ནས་ཕི་ཏི་སྐད་ལ་ཕི་ཏི་པའི་ཁང་པ་ནས་ཕི་ཏ་ལ་དོན་ན་ཕ་ལ་རྒྱ་གར་གྱི་སྐད་ཤེས་ཤེས་ཀ་མི་ནང་གལ་ཆེན་པོ་ཡིན་ནོ་ཟེར་ན་ཁང་པའི་ནང་དུ་བསྡད་དེ་སུ་པ་རང་གི་བ་རི་ཕི་ཏི་སྐད་ལ་ལབ་བཏང་ན་ཆེ་རང་གི་ཆོས་ཆེན་མོ་སྤེལ་ན་འོ་དེ་མི་ནང་གལ་ཆེན་པོ་འདུག་དེ་ནས་འོ་དེའི་སྐོར་ལ་ཕ་མ་རྒྱ་ལ་བསླབ་བྱ་གི་རོ་ཞེས་ཟེར། དེ་འདི་མང་མ་ཅིས་པ་ལ་མ་ཡི་རུ་ཨི་ཙམ་ཅིག་ཞུ་ན་ཡིན། དེ་ནས་ཡང་ཡིན་ལ་ཆད་པ་ལྷག་པ་ཡོད་ན་མ་ལ་དགོངས་སེལ་རོ་ཞེས་ཐུགས་རྗེ་ཆེ། आज के सम्मेलन के मुख्य अतिथि परम श्रद्धेय ताबो गोनपा के खेन रिनपोछे जी, सभी गेशेगण, अन्य लामागण, विभिन्न गांव से आए हुए प्रवक्तागण एवं मेहमानगण, तीनों गांव के लंबरदार, यहाँ पर उपस्थित विभिन्न स्कूलों से आए हुए प्रधानाचार्य एवं अन्य अध्यापकगण, ताबो रिक्शुंग सोकपा के अध्यक्ष, प्रधान महिला मंडल ताबो, प्रधान युवक मंडल ताबो एवं प्यारे बच्चों, आप सबका मैं आज के इस सम्मेलन में हार्दिक स्वागत एवं अभिनंदन करती हूँ तथा साथ ही मैं रप्सल सोकपा एवं खेन रिनपोछे जी का धन्यवाद करना चाहूँगी कि मुझे आज के इस सम्मेलन में बोलने का मौका दिया। आज का मेरा टॉपिक है विमेन हेल्थ के ऊपर। དེ་ནས་མ་དེ་རིང་བསམ་ཁྱུ་ཀྱི་བ་རི་པི་ཏི་སྐད་ལ་ཟེར་རིན། དེ་ནས་གཞུང་གཞུང་ལ་མ་ཧིན་དི་ཨིན་ཇི་སྐད་ལ་བྱས་སོང་ན་དེ་ནས་བ་གི་ཧྲོ་མ་ལང་རེད། དེ་ནས་དེ་རིང་མའི་ཊོ་པིག་ཨ་ནེ་གི་ན་ཚ་སྐོར་ལ་ཡིན། ད་དང་དེ་རིང་བ་གི་མི་ན་ཚོར་ག་ཅི་ཡོད་དེ། སར་ཝའི་ཀལ་ཀེན་སར་སེ་མི་ན་ཡོང་མི་འདུག་ཅོ་དེ་ཚེ་ན་སར་ཝའི་ཀལ་ཀེན་སར་སེ་ན་བ་ཅ་དཱ་ནི་གི་ཁ་གི་ཀེན་སར་ལ་ས་ག། དེ་ནས་འོ་དེ་ཡོང་རྗེས་བ་ཨ་ནེ་ལོ་30་ཐལ་བུ་དང་སུ་ལ་ཡོང་སྲིད་ག། པར་འོ་དེ་གི་མང་ཤོས་ཅན་སེས་རིསཀ་ཕེག་ཊར་སུ་ལ་མང་ཤོས་ཡོང་སྲིད་ག་ཉེན་ཁ་པ་ཟེར་ན་འོ་དེ་གི་ལོ་30་ཐལ་བུ་དང་ཨ་ནེ། དེ་ནས་དང་པོ་ང་ལ་ལོ་བཅུ་ཀུན་བཅུ་ཀུན་རྒྱ་ལ་ཤ་དེ་ཚོ་རང་བང་མ་ཚོ་རང་འོ་དེ་གི་ཕྲུ་གུ་མང་པོ་སྐྱེ་མི་འདུག་ཅི། ཕྲུ་གུ་དྲུག་དྲུག་བདུན་བདུན་བརྒྱད་དགུ་བརྒྱད་དགུ་ཟེར་མཁན་འོ་དེ་གི་ལ། དེ་ཧ་ལམ་རྒྱ་ལ་གྲང་ཡོང་ཟེར་ན་གྲང་ལ་དྲི་མ་ངན་པ་དྲི་མ་འབར་བ་ཡུན་རིང་པོ་ཡོང་ངན། དེ་ནས་ཧ་ལམ་རྒྱ་ལ་གྲང་ཉལ་པོ་ཁྲག་འདྲེས་ལོང་ངན། འོ་དེ་གི་ལ་དེ་ནས་ཧ་ལམ་རྒྱ་ལ་HPV ཝའི་རས་བ་གི་ཚོར་ར་འགྲོ་དུ་འབུ་གི་མིན་ནུ། འོ་དེ་ཟེར་ན་ཧིའུ་མན་པེ་པི་ལོ་མ་ཝའི་རས་འོ་དེ་གི་ཨིན་ཕེག་ཤན་བུ་ད་ག་ན་ནི་གི་ལ་འོ་དེ་གི་ལ་མ་ཅན་སེས་ཡོད་ག་ས། होने को ये बीमारी किसी को भी हो सकता है, ལོ་30་ཐལ་བུ་ད་ག་ནི་གི་ལ། པར་ཨི་ཨ་ནེ་ཨི་རིསཀ་ཕེག་ཊར་མ་ནེམ་ཚོ་ཀ་ཤ་གན་གི་ལ་མ་ཅན་སེས་ཡོད་ག་ས། དེ་ནས་འོ་དེ་གི་ལག་ཤན་ཅི་ཅི་ངོ་པ་ཟེར་ན། སྐྱེས་པ་ཆེ་ཆེ་སྐབས་ལ་ཧ་ལམ་ཨ་ནེ་གི་ལ་ཡུན་རིང་པོ་སྐྱེས་པ་ཡོང་མི་འདུག་ལོ་25་30་25་བུ་ཆུ་ལ་དུ་རུང་སྐྱེས་པ་ཆེ་མི་འདྲ་ཟེར་ན་འོ་དེ་གི་ཡང་ཧ་ལམ་གི་ལ་སྐྱེས་པ་དང་ཨི་རྒྱུ་མ་སུ་ཟར་ དེ་ཉ་རྒྱ་ལ་ཟུར་ཟ་རོ། དེ་ཡུན་རིང་པོ་ཁ་ནི་ད་ག་ཅིག་ཅག་ཧ་གོ་ན་མེད་ད། ལོ་རེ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 ་སུ་ཟུར་ཟ་ཡོང་ངན་འོ་དེ་རྒྱ་ལ། དེ་ནས་འོ་དེ་རྒྱ་ལ་ལག་ཤན་འོ་དེ་ངོ་བ། དེ་ནས་ཧ་ལམ་རྒྱ་ལ་ཟླ་བ་ལ་ཕེ་ར་གཉིས་གཉིས་གསུམ་གསུམ་སྐྱེས་པ་ཡོང་ཨ་ར་སེ་ཡོང་མི་འདུག་པ། འོ་དེ་རྒྱ་ལག་ཤན་ནུ་ཡི་གི། དེ་ཧ་ལམ་གི་མི་ན་ཨེ་ཌི་ཝན་སི་སི་ཊེཇ་མེ་ཏིང་ཏིང་ལ་ཧ་མ་གོ་བ་མི་ན་ཀམ་ཛོར་ཕུན་ར། ཟུ་ཨེག་དམ་སེ་ཝེཊ་ལོས་ཕོ་ཅེ་ལོ་མི་ཉ་ཡ་ཉ་མ་ཉེ་རིང་གི་མཐོང་བ་གི་ཉོ་མི་ན་ཀམ་ཛོར་ཕུ་ཏུ་རུ་འོ་དེ་ས་ག་ནི་འོན་ཏོ་ཁྲོ་པ། འོ་དེ་གི་ལག་ཤན་ནུ་འོན་ཏོ་ཁྲོ་པ་སུ་ལ་ཡོད་ན་ལག་ཤན་བ་གི་ཅིག་ཅང་ངོ་མ་ཚ་བ་སི་ད་མང་གང་འགྲོ་ཤུ་ཌོག་ཊར་ལ་དྲི་དགོས་ཤུ། ཡང་བ་གི་པི་ཏི་རུ་ཨ་ནེ་གི་ཉུ་སེ་ཁང་ངོ་ཚ་ཡི་ལོ་དེ་ན་ཡི་འདུག་པ། བུ་ཟ་ཌོག་ཊར་ཡོད་ན་འོ་དེ་ཏོ་རུ་འགྲོ་བ་མི་འདུག་ངོ་ཚ་ཡི་ལོ། ངོ་ཚ་ཡི་ལོ་གོམ་གྱི་དེ་དང་དུ་བིལ་ཀུལ་མ་པེ་བ་གི་ཨི་ཀེ་སྟོན་ན་ག་བསམ་རྒྱུ་སྟོན་ན་འོ་བསམ་རྒྱུ་ཧ་གོ་ཌའིག་ནོ་སི་ཊི་ཊི་རིཊ་མེན་ཊི་ཐོབ་ག་འོ་དེ་ཧིསབ་སེ་རི་ཛལ་ཊི་ག་ག་ཡོང་ང་། དེ་ནས་ཨི་ལ་སི་ཀི་རི་ནིང་ཊེ་སི་ཊི་ཟེར་བ་དེ་བ་གི་བཟོ་ཡོད་ག་སོ་ཨ་ཏོ་ལོ་30་ཐལ་བུ་ད་གན་30་ནས་སུ་65་བར་གྱི་ཨ་ནེ་ག་ལ་སི་ཀི་རི་ནིང་ཊེ་སི་ཊི་བཟོ་ནང་། འོ་དེ་སཱལ་མེ་ཧར་3་སཱལ་མེ་ཨེག་བར་བཟོ་ན་ཨི་ཊེ་སི་ཊི་འོ་དེ་ལ་པེབ་སི་མེར་ས། འོ་དེ་ཊེ་སི་ཊི་བཟོས་སོང་ན་འོ་དེ་ལ་ལག་ཤན་གལ་ཏེ་འོ་དེ་པོ་ཟི་ཊིབ་སླེབས་སོང་ན་ཨིས་ཀ་མ་ཏ་ལབ་ཨི་ནུ་གི་ཨི་བི་མ་རི་ཟུམ་གྱི་འདུག་ཀེན་སར་ཟུམ་གྱི་འདུག་དེ་འོ་དེ་ཧིསབ་སེ་ཕར་དར་ཊི་རིཊ་མེན་ཊི་ཐོབ་ག་བའི་ཡོབ་སི་བཟོ་ན་ངོ་ཀོལ་པོ་སི་ཀོ་པི་སི་བཟོ་ན་ངོ་འོ་དེ་ཧིསབ་སེ་བ་གི་ཊི་རིཊ་མེན་ཊི་དང་ཤོ་ལ་ནན་ཅེ་གོ་དེ་ནས་འོ་དེ་ཧིསབ་སེ་བ་གི་ལ་རི་ཛལ་ཊི་ག་གར་ཅེ་གྱོ་ངོ་། ཡང་སྟེང་ལ་སྒོམ་གྱི་ཁ་སང་དེ་བ་གི་ཡང་ཁང་པ་གི་ལི་ཡ་ཐག་ཆོད་ཅེ་ཡང་ཅེ་ག་བཟོ་རུ་འགྲོ་མི་འདུག་པ། ང་ལ་ལི་ཡ་ཐག་ཆོད་ཏིན་སེ། དང་དུ་བིལ་ཀུལ་སྒོམ་གྱི་སྒོམ་དེ་མ་དེ་མ་ག་བ་རང་གི་ལ་ཕན་ན་མ་ག་ང་ལ་ཅེ་ག་བཟོས་སུག་འདུག་པ་བ་རང་གི་ལ་ཏ་སེ་ལེ་བུན་ད་གཞི་མེད་གི་ལ་ཡག་པོ་ནོ། ཧེ་ན་ན་སྟེང་ལ་ཨེ་ཌི་ཝན་སི་བུའི་ཐུ་རུ་བུ་ཅི་ལོ་ཊི་རིཊ་མེན་ཊི་ག་ཡག་པོ་ཡོང་བ་མ་ཊི་རིཊ་མེན་ཊི་ཐོབ་སོང་ན། དངུལ་པུ་ར་འཕྲོ་བརླག་བུན་ད་འོ་དེ་ཧིསབ་སེ་ཡང་མི་ལུས་ཡ་མི་འདུག་ད་ཨི་ལོ་གཅིག་གཉིས་ནང་དུ་ཨི་སར་ཝའི་ཀལ་ཀེན་སར་སོགས་ཨི་བུ་སྣོད་ཀྱི་ཀེན་སར་སོགས་ཨ་ནི་གཉིས་གསུམ་མེད་ད་བུ་མ་སང་འོ་པི་ཏི་ནང་དུ་བ་གི་ཧ་ག་གོ། འོ་དེ་ཕ་ལེ་ཨི་གི་བ་རེ་མ་ཧ་གོ་ན་གོ་ཡེ་བོ་ཧ་ཛ་རུ་རི་འདུག་དེ་དེ་རིང་མ་འོ་དེ་ཕ་ལེ་བ་གི་ཨི་གི་བ་རེ་མ་བཤད་དིན་བསམ་བྱུང་། དེ་ནས་ཨི་ན་ཨི་གི་བ་རེ་མ་བ་གི་སར་ཀར་ག་ད་ལོ་ཟོ་གི་སོ་མ་ཝེག་སིན་ཕི་རི་མེ་ཝེག་སིན་གེམ་ན་སྟོན་པ་ག་འོ་དེ་ལ་HPV ཝེག་སིན་ས་ག་འོ་དེ་ལོ་9་ནས་སུ་14་བར་གྱི་བུ་མོ་ག་ལ་གེམ་ན། འོ་དེ་འོ་ཡི་ཇོ་ཧི་མ་ཅལ་གོ་བར་མེན་ཊི་སུ་ཕི་རི་ལ་སྟོན་པ་འོ་དེ་ཌོ་སི་གཅིག་ཅི་མན་གེབ་གོ་མ་ག་འོ་དེ་གེབ་ཅིན་མི་ན་ཡག་པོ་གོ་ཨི་ནས་སུ་ཨི་བི་མ་རི་ནས་སུ་90་པར་ཏི་ཤད་པི་རི་ཝེན་ཊི་སོ་ཨ་གེ་ཨི་བི་མ་རི་ཡོང་གོ་མེད་ད་སེ་ཀེན་སར་ན་ཚ་ཡོང་གོ་མེད་ད་སེ། འོ་དེ་པ་ལི་ཨི་ཁབ་གེབ་ན་མི་ན་ཡག་པོ་གོ་དེ་ནས་ཨེ་ས་ནི་ཨི་གེ་ལོ་14་གབ་ལི་ཨི་ཁབ་གེབ་ན་ཕན་ན་མ་ག་ལོ་15་ནས་སུ་ལོ་45་གི་བ་གི་ཨ་ནི་ག་བུ་མོ་ཀྱ་ཁབ་གེབ་ན་མི་ན་ཡག་པོ་གོ། पर उसमें ये होगा कि་90% बचाव ते མ་སོང་ན་कम से कम་70 to 80% बचाव ते ག་དེ་བ་རང་གི་ཁབ་བིལ་ཀུལ་ཐེ་ཚོམ་མེད་དེ་གེབ་ན་ག་དེ་ཡང་ཨི་ཁབ་ཀྱི་བ་རེ་མ་ག་མ་གི་ཀ་ཟེ་གི་རོ་ཌིའུ་ཊི་བཏང་སན་མི་ན་ཨ་ཕ་ཕེ་ལེ་བུ་སོང་གི་ཨི་ཁབ་བཏང་ག་ལ་སྟེང་ལ་ཀྲུ་ཁུར་ག་མ་ཀྲུ་སྐྱེ་ག་མ་འགྲོ་འོ་དེ་པུ་ར་ཟུན་ནོ་ཅིག་ཅ་ཏོ་ན་མ་གི་ཨི་པུ་ར་སི་ཊ་ཌི་སི་སའིན་ཊི་ཕིག་སི་ཊ་ཌི་སི་མི་ན་ཡག་པོ་སི་ཊ་ཌི་སི་ལ་མ་ཡིན་འགྲོ་ཁབ་བེག་སར་ཀར་སྟོན་ག་མ། འོ་དེ་བ་ལོ་རང་གི་བསམ་ཁབ་གེབ་ན་ཡག་པོ་གོ་ཁང་པ་ཀྱ་རུ་བུ་མོ་ལོ་9་ནས་14་བར་གོ་ཡོ་གན་གྱ་ལ་བསམ་གྱོ་ཁབ་གེབ་ན་འོ་ཙམ་པྲོ་ཊེག་ཤན་མ་ཐོབ་གོ་དེ་བ་ལི་ཁབ་གེབ་ན་ག་ཨ་སེ། དེ་ནས་དུ་སྲ་མ་འོ་དེ་གི་བ་རེ་མ་བཤད་དེ་བ་ཅ་དཱ་ནི་ཁོ་རི་ཀེན་སར་ནེམ་སུ་བ་ཅི་ནོ་བ་སམ་བ་ཅ་དཱ་ནི་གི་ཁ་གི་ཀེན་སར་གི་བ་རེ་མ་ནོ་དེ་སར་ཝའི་ཀལ་ཀེན་སར་ས། ད་ཨི་ལ་བ་ཅ་དཱ་ནི་གི་ཀེན་སར་ཟེར་ན་ཡུ་ཨེན་ཌོ་མེ་ཊི་རི་ཁོ་རང་བ་ཅ་དཱ་ནི་ཇ་ཧ་ཀྲུ་ཁོ་དེ་མི་འདུག་པ། འོ་དེ་གི་ཀེན་སར་འོ་དེ་ལ་ཅི་གོ་བ་སན་འོ་དེ་གི་ཨན་དར་སུ་སུ་ལ་མང་པོ་ཡོང་ཉན་ག་བ་སན་ལོ་45་ནས་20་བར་གི་ཨ་ནི་ག་ལ་མང་ཡོང་སྲིད་ག་དེ་ནས་འོ་དེ་ལ་རིསཀ་ཕེག་ཊར་ཧ་ལམ་གི་མི་ན་རྒྱ་བ་ཡོང་འདུག་ཨ་ནི་རྒྱ་བ་ཡོད་ན་ཝེཊ་ཀམ་མི་འགྲོ་ན་ཤུ་གར་ན་ཚ་ཡོད་ག་ཤུ་གར་ཀོན་ཊྲོལ་ལ་མི་བསྡད་ག་དེ་ནས་བི་པི་ཀོན་ཊྲོལ་ལ་མི་བསྡད་ག་ཨ་ནི་ག་འོ་དེ་ག་ལ་ཡོང་ཉན་ག་དེ་ནས་ཧ་ལམ་གྱི་ཡང་སྐྱེས་པ་བི་ལེ་ཊ་དུ་རུང་སྐྱེས་པ་ཆེ་མི་འདྲ་དུ་རུང་སྐྱེས་པ་ཡོང་ར་ཟེར་ན་ཡོང་མི་འདུག་ལོ་25་བུ་ཅི་ལོ་ག་འོ་དེ་ག་ལ་ཨི་དེ་ཅན་སེས་མང་ཡོད་ག་དེ་ག་ལ་ཨི་བུ་སྣོད་ཀྱི་ཀེན་སར་ཡོང་ན་གི་དེ་ཨི་གི་ལག་ཤན་ཅི་གོ་བ་ཟེར་ན་ངན་གཅིག་པ་སར་ཝའི་ཀལ་ཀེན་སར་གཅིག་པ་ཨི་ལ་ཡང་སྐྱེས་པ་གི་ན་ཀེ་རེ་སུ་ཟ་ཡུན་རིང་པོ་ནས་ད་ག་ལོ་གཅིག་གཅིག་པུ་སོང་ལོ་གཉིས་པུ་སོང་དུ་རུང་སྐྱེས་པ་སུ་ཟར་ག་མི་འདྲ་ཟེར་ན། དེ་ནས་བྲང་ལ་ཁྲག་ཡོང་ན་བྲང་མང་པོ་ཡོང་ན་དྲི་མ་ངན་པ་བྲང་ཡོང་ན། དེ་ནས་བྲང་ཡོང་གི་རྒྱ་ལ་དེ་སྐྱེས་པ་ཡོང་གི་རྒྱ་ལ་མིན་ན་མང་པོ་ཧེ་བི་ཕ་ལོ་མགོ་ཟུ་ཟིང་ཟིང་འགྲོ་ན་ཐམ་པ་སྐྱེས་པ་ཡོང་ན། འོ་དེ་གི་ཨི་གི་ལག་ཤན་ནོ་སེ། དང་འགྲོ་ཁྲོ་པ་ལག་ཤན་ད་སང་སུ་ལ་ཡོད་ན་བ་སི་ད་མང་གང་པོ་ཅེག་ཨབ་བཟོ་ཡི་བོ་ཧོ་ཛ་རུ་རི་ནོ་ཡང་སྒོམ་གྱི་མ་དེ། དེ་ནས་ཏི་སར་མ་ཨི་ལ་བཤད་ཀྱིན་བསམ་བྱོས་ད་དང་དེ་རིང་དེ་ཨུ་པུའི་ཀེན་སར་ག་ཨ་ནི་ག་ལ་མེད་ན་དུས་འོ་པི་ཏི་ནང་དུ་ག་ཌའིག་ནོས་བུ་དུ་རུ་གཅིག་གཉིས། དེ་ནས་ཨུ་པུ་ཀེན་སར་ག་ཡིན་ཅེ་ག་པུ་ར་ཨོལ་ཨོ་ཝར་ཝརལ་ཌ་མེ་ མི་ན་most common, one of the most common cancer ས་ག་ཨ་ནི་གི་ནང་ལ་ཨ་ནི་གི་ལ་ཨོ་པི་ཀེན་སར་ཡོང་རྒྱུ་बहुत common ཡོད་གོ། འོ་དེ་པ་ལ་ཨི་གི་ཀ་लक्षण ཅི་གོ་པ་ཟེར་ན་ཨོ་པུ་ལ་गांठ ཡོད་གན་ཅ་ཅི་དང་རྡོལ་རྡོལ་ཅི་ཕོ་ཏོ་ཆེན་མོ་རྡོལ་རྡོལ་དེ་འདྲ་གན་ཅ་ཡང་ཧ་ལམ་གྱ་ལ་ཨོ་པུ་ལ་མེད་ན་སིག་ལི་བར་དུ་गांठ ཡོད་གན་ཅ་ཡུན་རིང་པོ་ནས་गांठ ཡོད་གན་ཅ་དེ་ཨོ་པུ་ཉི་གར་གྱི་སའིཛ་ཅིག་ཅིག་སའིཛ་ཆུང་ཀུན་ཅིག་ཅིག་སའིཛ་ཆེན་མོ་ཡོད་ན། འོ་དེ་लक्षण ནུ། དེ་ནས་ཨོ་པུ་གི་དེ་མགོ་ནས་སུ་ཆུ་ཟ་གན་ཅ་ཁྲག་ཟ་གན་ཅ་འོ་དེ་གི་ནུ། འོ་དེ་ཏོ་ལི་ཨོ་པུ་གི་ཀེན་སར་གི་लक्षण ནུ། དེ་ཧ་ལམ་གྱི་ཨོ་པུ་གི་པའོ་ཡོང་འདུག་པའོ། जैसे བ་གི་संतरा གི་པའོ་ཡོང་འདུག་ཅི། संतरा གི་པའོ་ཛ་ར་ཛ་ར་ལ་མིག་སང་ཏིག་ཏིག་ཏིག་བུ་དང་ཅ། འོ་དེ་ཁྲོ་པ་ཅེན་ཇེས་འོ་དེ་ཨོ་པུ་ལི་ཡོད་ན་འོ་དེ་ག་ཡང་ཨེག་ཨོ་པུ་གི་ཀེན་སར་གི་लक्षण ནུ། འོ་དེ་གི་ཡོད་ན་དེ་ནས་ཡང་ཨི་ལ་གཅིག་པ་ advanced stage में weight कम བུ་ weight बढ़े མི་འདྲ་ཅ། འོ་དེ་གི་ཡོད་ན་ཨི་ཏོ་ལི་ཨོ་པུ་ཀེན་སར་གི་लक्षण ནུ། བ་གི་ངོ་མ་ས་सीधा hospital བུ་ཅི་एक बार ཌོག་ཊར་ལ་སྟོན་ཅི་बहुत ज़रूरी ནུ། དེ་ནས་ཧ་ལམ་གྱ་ལ་ཨོ་པུ་ལ་ཅི་དང་རྨ་ཁ་ཆགས་སོང་ན་བེ་རྨ་ཁ་གར་མི་འདུག་ཡུན་རིང་པོ་བུ་སོང་ཟླ་བ་གཉིས་གསུམ་བུ་སོང་ཟེར་ན་རྨ་ཁ་གར་མི་འདུག་འོ་འགྲོ་ཡོད་ན་འོ་དེ་ཁྲོ་པ་གྱ་ཡང་ཨོ་པུ་ཀེན་སར་གི་लक्षण ནུ། འོ་དེ་གྱ་བ་གི་སྟོན་ཅི་དགའ། དེ་མ་གི་གང་ལ་སི་ཀུལ་ནས་སུ་གང་དེ་ཧོ་སི་པི་ཊལ་ནས་སུ་སི་ཀུལ་གྱ་རུ་ལེག་ཅར་སྟེར་དུ་འོ་དེ་གི་འགྲོ་ཟེར་ན་མ་གི་ཅི་ལབ་དགོས་ཟེར་ན་ལོ་20་ཐལ་བུ་ད་གན་བུ་མོ་གྱ་ལ། ཟླ་བ་ལ་ཕེ་ར་རེ་རེ་སུ་ཡིན་ན་མ་ན་རང་ར་ས་ཁང་པ་རུ་མེ་ལོང་དང་རུ་ལང་ལ་བསྡད་ཅི་ལོ་རང་གི་ཨོ་པུ་གི་སེལཕ་ཨེག་ཛ་མི་ནེ་ཤན་སོས། འོ་དེ་སོ་སོ་ན་ཨ་གར་ཨོ་པུ་མི་ཅི་དང་गांठ་འདྲ་རེ་ཡོད་ན་ཨོ་པུ་ལ་ནེམ་ཟོ་མ་ཀ་ཤ་གན་ཅ་སའིཛ་ཅིག་ཅིག་ཆེན་མོ་ཅིག་ཅིག་ཆུང་ཀུན། དེ་ནས་ཨོ་པུ་གི་ནི་པལ་ནས་ཌིས་ཅཱརཇ་ཅི་དང་ཁྲག་ཅ་ཆུ་སེར་ཅ་ཟ་གན་ཡོད་ན། འོ་དེ་ལ་བྷི་རེསྟ་སེལཕ་ཨེག་ཛ་མི་ནེ་ཤན་ས་ཨི་ཟླ་བ་ཟླ་བ་ལ་སོ་ན་ཅི་དགོས་པ་ཟེར་ན་ང་ལ་ཧ་གོ་ཨོ་པུ་གི་ན་ཚ། ང་ལ་ཅི་དང་गांठ ཡོད་ན་སའིཛ་ཆུང་ཀུན་འདུག་ད་ལོ་གཅིག་གཉིས་ནས་སུ་སའིཛ་बढ़े བུ་ད་ར་འོ་འགྲོ། ང་ལ་ཅིག་ཅང་མ་ལྟོས་དེ་སྟེང་ལ་སའིཛ་ཆེ་རུ་བུ་ཅི་ལོ་དེ་ནས་ནེམ་ཅི་མཐོང་སོང་སྨན་ཁང་ལ་ཡོང་ཅི་ན་འོ་སོ་པ་ཡང་ལེཊ་བུ་འདྲ། དེ་ཡང་སི་ཊེཇ་2་འགྲོ་དུ་རུ་སི་ཊེཇ་3་འགྲོ་དུ་རུ་འོ་འགྲོ་ཟེར་ནི་མི་འདུག་པ། འོ་དེ་པ་ལ་ཨི་མི་ནང་ཛ་རུ་རི་གོ་བ་རེ་ངའི་ཁང་པ་གི་རུ་ག་ད་ད་ཡེ་ཤུ་རུ་སོས་ད་དང་དེ་རིང་ཀོ་མན་དོ་ཨི་པི་དེ་རུ་ག་ཨི་བསམ་ན་མི་འདུག་གི་ཀེན་སར་ནས་ཡོང་མི་འདུག་ད་ད་ལོ་ཀེན་སར་འདྲ་མི་འདྲ་ཀེན་སར་ཡོང་མི་འདུག་འོ་དེ་པ་ལ་བ་གི་ཨི་གི་མི་ནང་ཅ་དག་པོ་བེ་འགྲོ་ཡིས། དེ་ནས་འོ་ཡི་ལ་དྭགས་གསུམ་པོ་ནང་ན་མང་པོ་ཡོད་གོ་ཅི། ཨ་ནི་ལོ་40་ནས་20་བར་གྱི་ཨ་ནི་མང་པོ་ཡོད་གོ། དེ་འོ་དེ་ག་ལ་མ་ད་འབའ་བ་ཆེན་འགྲོ་ཟེར་ན་ཟུག་ཁྲོ་པ་लक्षण ངོ་པ་ཡང་མ་ལ་ནད་པ་མང་པོ་སླེབས་བྱུང་གི་ཨིན་འགྲོ་लक्षण ཡོད་རེད་ཁོང་པ་ཅིག་སྦྱིན་འགྲོ། དེ་མ་འོ་དེ་ག་ལ་ཨི་ཤེས་དོན་བསམ་བྱུང་གི་འབའ་བ་ཆེན་འགྲོ་ལ་ཊའིམ་ག་ལ་ཟུག་ཁྲོ་པ་लक्षण ངོ་པ། དེ་འོ་དེ་མང་ཆེ་ཀོ་མན་ནུ་ཅིག་རེ་ཀོ་ཅིག་ཅང་མ་ཡི་གི་འབའ་བ་ཆེན་འགྲོ་ཡི་གི་लक्षण ནུ། འོ་དེ་ག་མ་ཤེས་དོན་བསམ་བྱུང་། ད་འོ་དེ་ཅི་དགོས་པ་ཟེར་ན་ལོ་40་ནས་20་བར་དུ་ད་བ་གི་ཨ་ནི་གི་མང་ཆེ་བ་གཟུགས་ལ་མང་ཆེ་ཨ་ནི་གི་འབའ་བ་སྔ་མ་ཆེན་འགྲོ་ལོ་45 46་ཧ་ལམ་གྱ་ལ་ལོ་20 21 22་སུ་བུ་ལུས་གོ། འོ་དེ་ག་ཀོ་མན་ནུ་ཇི་གུ་ཅིག་ཅང་མ་ག། དེ་འོ་དེ་ལ་ཅི་ཅི་लक्षण ངོ་པ་ཟེར་ན་ད་ཤུ་རུ་ཝ་དེ་ལ་ཆེ་ན་ཊའིམ་རན་ཟེར་ན། པི་རི་ཡོཌ་སི་ཨི་རེ་གུ་ལར་ཡོང་བ། ཡང་ཟླ་བ་གཅིག་ཅིག་ཡོང་བ་ཟླ་བ་གཉིས་གསུམ་མི་ཡོང་། ཡང་ཟླ་བ་ཕེ་ར་ཡི་ཡོང་བ་ཡང་ཟླ་བ་གཉིས་གསུམ་མི་ཡོང་། འོ་དེ་ལ་ཨི་རེ་གུ་ལར་པི་རི་ཡོཌ་སི་ཟེར་ག། དེ་མགུལ་མོ་ག་གཟུགས་གཅིག་ཅང་མེད་ད་ལ་བུ་ཁར་མེད་ད་ལ་བུ་ཁར་ཡོད་ག་འཇའ་གཟུགས་ཏོ་ལ་མུལ་ར། དེ་ཡང་कभी कभी एकदम से གྲང་ཆུར་བུ་འདྲེན་ཅང་། འོ་དེ་ག་ཡོང་བ་དེ་ནི་ཧ་ལམ་ག་ལ་མགུལ་མོ་གཉིད་མི་ཐུབ་ག། གཉིད་སྐྱིད་པོ་མི་ཡོང་བ་འཇའ། नींद डिस्टर्ब བུ་དང་འཇའ། དེ་ནི་छोटी छोटी बात ལ་ཁང་པ་ག་རུ་ཅི་དང་བྱུང་སོང་ན་चिड़चिड़ापन एकदम से इरिटेट བུ་འདྲེན་འཇའ། དེ་ནི་པུས་མོ་སྐེད་པ་རུས་པ་ག་ལ་ཟུག་གཟེར་ཡོང་བ་འཇའ། འོ་དེ་ཏོ་ལེ་ཨ་ནི་གི་སྐེད་པ་ཆེན་འདྲེན་གྱི་लक्षण། འོ་དེ་ག་ལ་བ་གི་ཅིག་ཅང་འཇིགས་གུ་མ་དེ་ལི་ཡ་ཅིག་ཅང་མ་ཆི་བ་ལ་ཉིན་ས་ལེ་གལ་འདྲེན་འཇའ་གལ་འབྱོར་འཇའ་ཡོང་བ། འོ་དེ་ག་ཀོ་མན་ནུ་འཇིགས་གུ་ཅིག་ཅང་མ་ཨི་ག་ཡང་ཨི་སྐེད་པ་ཆེན་འདྲེན་གྱི་लक्षण ནོ་སེ། དེ་ཡང་ཨི་སྐེད་པ་མ་लक्षण ནུ་ས་ཁང་པར་དེ་ན་མ་ཡང་ཨི་लक्षण ག་བེ་གུར་ཁྱུ་ན་མེད་དེ་ཡོད་ན་དེ་ནི་तुरंत ཧོ་སི་པི་ཊལ་བུ་ཅིག་པ་ཌོག་ཊར་ལ་སྟོན་གྱི་ལོ། ཟུག་འདུག་པ་མི་འདུག་པ་བི་པི་ཡོད་ཚད་མེད་ཚད་ཅེག་སོས་བུ་ཁ་འདྲ་རེ་མི་འདུག་པ་འོ་དེ་པུ་རེ་ཅེག་སོས་ལ་དེ་ནི་འོ་འགྲོ་ཅེ་ཅ་དག་པོ་ཅེ་དེ་ཅིག་ག་འོ་སེ། ད་ཨི་ཙམ་ཅི་མན་མེད་ཅི། I hope ཀྱི་བ་ཏོ་ལ་ཧ་གོ་བ་འགྲོ། ས་མང་པོ་ཅིག་སྐོར་ལ་མང་པོ་གསུངས་སོང་། བརྟག་དཔྱད་བྱེད་དགོས་རེད། གལ་སྲིད་བརྟག་དཔྱད་བྱེད་པ་ཡིན་ན། བརྟག་དཔྱད་བྱེད་ཡག་གི་མེ་ཤིན་དཔེ་བཞག་ན་ཨལ་ཊྲ་སའུན་ཌ་འདྲ་བོ་ཡོད་པ་ཡིན་ན། ད་ལྟ་མོ་རང་གི་ལབ་རྒྱུ་ན་ཚ་ཚང་མ་བརྟག་དཔྱད་བྱེད་ཐུབ་རེད་ཐུབ་ཀྱི་མ་རེད་ལབ་ན། ཨ་ནི་ཨལ་ཊྲ་སའུན་ཌ་མ་ཡིན་པའི་ད་གཞན་པ་ག་རེ་དགོས་རེད། དེ་ག་ཟེར་ན་ཨལ་ཊྲ་སའུན་ཌ་ཉོ་བ་ཡིན་ནའི་ཞེ་དྲག་གོང་ཆེན་པོ་ཞིག་རེད་མི་འདུག་འབུམ་25 26་དེ་འདྲ་རེད་འདུག་དེ་ང་ཚོ་ཅིག་ཉོ་ཤེས་འདུག་རོགས་དེ་ལ་ནི་མི་འདུག་བྱས་ཙང་ཨལ་ཊྲ་སའུན་ཌ་སྒང་ལ་ད་གཞན་པ་ཁ་ཤས་ག་རེ་འདུག་ང་ཚོ་དེ་བྱས་པ་ཡིན་ན། དེ་ལ་ང་ཚོ་དེ་རེད་བ། ང་རང་ཚོ་དེ་ཅིག་ཉོས་ནས་བཞག་བཞག་ཡིན་ན། སྨན་པ་མཚམས་མཚམས་ལ་སྒང་ནས་སྐད་བཏང་ན་འདིར་ང་རང་ཚོ་ཨེམ་ཆི་ད་ལྟ་འདི་ག་ཟེར། བལ་ཀེ་ཤན་ཨེམ་ཆི་ཡག་པོ་རེད་བ། ཟླ་བ་གཅིག་ནང་ཚར་གཅིག་གཉིས་འདི་འདྲའི་བརྟག་དཔྱད་བྱེད་ཐུབ་པ་ཡིན་ན་ན་ཚ་མང་པོ་ཅིག་བཀག་འགྲོ་གི་རེད་བ། བྱས་ཙང་དགོངས་པ་ལ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་མོ་རང་ལབ་རྒྱུའི་ན་ཚ་འདི་ཚང་མ་ཨལ་ཊྲ་སའུན་ཌི་སྒང་ཨལ་ཊྲ་སའུན་ཌི་ཅིག་ཡོད་ཡིན་ན་བརྟག་དཔྱད་བྱེད་ཐུབ་ཀྱི་ཐུབ་ཀྱི་མ་རེད་ཆ་ཚང་། བྱེད་ཐུབ་མེད་ན་ད་ལྟ་འདི་སྒང་ལ་ག་རེ་དགོས་རེད། མི་ཤེས། ཨལ་ཊྲ་སའུན་ཌི་ཡོད་ན་དེ་མི་ན་ཡག་པོ་ཡོད་ག་ཨལ་ཊྲ་སའུན་ཌི་ནས་སུ་གོ་ཨོའི་སྤི་ཏི་ནང་ན་པ་ཐ་རི་ཡོད་ག་མི་ན་མང་པོ་དེ། པ་ཐ་རི་ཧ་གོ་དེ་ནས་དེ་བུ་སྣོད་ལ་ཡང་ར་སོ་ལི་ཟེར་བ། ཕའི་བྲོ་ཡིཌ་འོ་དེ་སྤི་ཏི་ནང་ན་ཨ་ནེ་མང་པོ་ལ་ཡོད་ག་འོ་ད་ག་མི་ན་ཀོ་མན་འོ་དེ་ག་ཧ་གོ། པར་ཨི་ཀེན་སར་གི་ན་ཚ་འོ་དེ་ག་ཨེཌ་ཝན་སི་སི་ཊེ་ཇི་ལ་མ་ན་ཨལ་ཊྲ་སའུན་ཌི་ལ་ཧ་གོ་མ། རིན་པོ་ཆེ། དེ་ནས་བ་ཀི་ཨོའི་སྤི་ཏི་ནང་དུ་པྲེག་ནེན་ལེ་ཌིས་མི་ན་ཡོད་ག་ཟེར་ན། ཨེག་ཨལ་ཊྲ་སའུན་ཌི་གི་ལ་ཁོང་ཅག་གི་ལ་ས་མི་རི་ཀོང་པི་ཡོ་རམ་པུར་ཨོ་སུ་པ་ཐག་རིང་པོ་འགྲོ་དགོས། དེ་ཧ་ལམ་གྱི་ཨེ་ཕོར་ཌི་ཙོ་མི་ཁྱོ་ག་ཧ་ལམ་གྱི་མེད་པོ་ཡོད་ག་འོ་དེ་ག་ལ་ཨི་རུ་ཨལ་ཊྲ་སའུན་ཌི་ཡོད་ཅེ་ན་མི་ན་ཕན་ཐོགས་ཤིག་འདུག་རིན་པོ་ཆེ། པར་ཨི་ན་ཚ་གི་ལ་ཡང་ཊེ་སི་ཊི་ཇོ་མ་ལག་ནེམ་ཚོ་ཀ་ཤ་ཀན་པེབ་སི་མི་ཡ་ཐོ་པ་འོ་དེ་HPV DNA ཊེ་སི་ཊི་འོ་དེ་ག་ཆེན་མོ་ཆེན་མོ་ལེབ་ག་རུ་མ་ཡོང་མ་རིན་པོ་ཆེ། འོ་དེ་སཱལ་མེ་ཕེ་ར་རེ་རེ་ཡོང་རུ་མ་སོ་གོ་ག་མ་ག་པར་ཨལ་ཊྲ་སའུན་ཌི་ཡོད་ཅེ་ན་མི་ན་ཡག་པོ་ཡོང་ཅེ་འདུག་རིན་པོ་ཆེ། And Tashi Delek to everyone present here. Respectable Khen Rinpoche, respectable Geshe-las, Honorable Pradhan of Gram Panchayat, Nambardar of Polarians Tabo, and my BDC members, and my distinguished guests from all over Spiti. It's my honor to stand in front of you today and talk about our favorite topic, saving Spiti culture and environment while promoting tourism. Today जो स्पीति है वो सिर्फ टूरिस्ट की डेस्टिनेशन का लैंड नहीं है, बल्कि ये है land of ancient monastery, rich Buddhist culture, unique architecture and fragile Himalayan ecosystem. मैं यही नहीं बोल रही कि टूरिज्म कल्चर ने हमारे यहाँ कोई बेनिफिट नहीं लाया है। टूरिज्म कल्चर ने हमारे यहाँ बहुत बेनिफिट लाया है, but along with it जहाँ बेनिफिट होता है वहाँ सम चैलेंजेस भी होते हैं। Thousands of visitors यहाँ पे क्यों आते हैं? Just to admire our beautiful mountains, villages and our warm hospitality. अब मैं अगर बेनिफिट्स की बात करूं तो यहाँ पे टूरिज्म कल्चर ने बहुत एम्प्लॉयमेंट दिया है, सपोर्ट किया है टैक्सी ड्राइवर्स को, हैंडीक्राफ्ट शॉप्स को और हमारे hotels, home stage को। बट साथ ही साथ ये एक लाइवलीहुड बन गया है हमारे पीपल का। चैलेंजेस की बात करें, प्लास्टिक के यूज में इंक्रीजमेंट आ गई है, पॉल्यूशन इंक्रीज हो गया है और हमारे जितने गार्बेजेस अरे परे फेंकते हैं टूरिस्ट लोग, people are not caring about it. मतलब अगर फॉरेन कंट्रीज में देखा जाए, वहाँ पे पीपल लोग क्या करते हैं, if there जहाँ पे भी पब्लिक में कोई गार्बेज फेंकता है, there is a fine. और मैं कहना चाहती हूँ कि अगर क्वेश्चन की बात करें, मैं आप सबसे एक क्वेश्चन बोलना चाहूंगी कि हम अपने एनवायरनमेंट और कल्चर को कैसे प्रोटेक्ट कर सकते हैं while benefiting from tourism. Firstly, हमें एनकरेज करना चाहिए ऐसे रिस्पॉन्सिबल टूरिज्म को जो हमारे monasteries, culture and environment को रिस्पेक्ट करे। Responsible tourism should be everyone responsibility. Second, मैं चाहती हूँ कि हम ट्रेडिशनल आर्किटेक्चर को प्रिजर्व करें और local eco friendly mud houses को प्रमोट करें। थर्डली, मैं कहना चाहती हूँ हम लोकल फूड और लोकल फेस्टिवल को प्रमोट करें। और फोर्थली, मैं कहना चाहती हूँ कि सारे फैमिली अपने बच्चों को सिखाए हमारे हिस्ट्री, कल्चर और लैंग्वेजेस के बारे में। Now the second question is about our environment. हम अपने एनवायरनमेंट को कैसे सेव रख सकते हैं, कैसे साफ रख सकते हैं? हमें प्लास्टिक के यूज को कम करना चाहिए। There should be reduction in the pollution. और हो सके तो पॉल्यूशन के रिडक्शन के साथ हमें वाटर की कंजर्वेशन करनी चाहिए और हमें जितना प्लांट हो सके उतने ट्रीज को प्लांट करना चाहिए। मैं ये भी कहना चाहूंगी कि टूरिस्ट सिर्फ इनकम ही जनरेट नहीं करना चाहिए, साथ ही साथ वो हमारे heritage, culture and environment को भी प्रोटेक्ट करना चाहिए, क्योंकि beauty of Spiti is our biggest asset. At last, मैं आप सबसे यही कहना चाहूंगी, if we lose our culture, we will lose our identity. If we lose our culture, we will lose our identity. If we lose our environment, we will lose our future. Thank you very much. ལགས་སོ། ནུ་མོ་བསྟན་འཛིན་སྒྲོལ་དཀར་ལ། Thank you very much. ཨོ་ལེ། ནུ་མོ་བསྟན་འཛིན་སྒྲོལ་དཀར་ནི་མི་རང་མི་དེ་བཟང་སོང་བཟང་སོང་ཟེར་ཞུ་ན་ཡིན། ད་ཐེངས་མ་འུ་ཆོ་བར་སྤི་ཏི་སྐད་དེ་ཨ་མ་ར་ཨ་ཕ་ཉོར་ག་རེ་མེད་དེ་ལ་ཐོན་གྱི་སྤི་ཏི་སྐད་མ་བྱེད་དེ་བྱེད་ཟེར་ལོ། དེ་ནི་སྤི་ཏི་སྐད་ལ་ཟེར་དེ་ནི་དེ་ཡག་སོང་མི་རང་མི་དེ་ཡག་པོ་ལོ། ད་ཐུག་པ་མེད་ཁ་མེད། ཕྲུ་གུ་ན་སོ་མགྱོགས་ལ་བཏང་ངོ་ཐུག་བྱས་ན་མ་པ་སྤི་ཏི་སྐད་ར་ཁོག་ཅག་ཡིན་ལོ། བར་སྐད་དེ་མི་ནང་མི་དེ་ཁག་སོང་ལོ། དེ་རིང་གི་བགྲོ་གླེང་གི་སྐུ་མགྲོན་གྱི་གཙོ་བོ་མཁན་རིན་པོ་ཆེ་མཆོག་བཅས་དགེ་བཤེས་རྣམ་པ་གསུམ། དགེ་འདུན་གྱི་སྡེ་ལ་སྒོ་གསུམ་ནས་ཕྱག་འཚལ་ལོ། དེ་ནས་ས་འོ་ཡི་ལ་དྭགས་གསུམ་གྱི་བར་དང་བཅས་དགོན་པ་རབ་གསར་གྱི་ལས་བྱེད་པ་རྒྱ་ཆེ། དེ་ནས་ཕྱོགས་རིས་ནས་བསྐྱོད་པའི་ད་ཁོང་གི་དཀར་ཟས་མཁས་དབང་མགོན་པོ་རྒྱ་ཆེ། གཞོན་གཞོན་ནུ་རྒན་རྒན་ཨ་ཅོ། དེ་ནས་ཨ་ནེ་རྒྱ་ཆེ། དེ་ནས་སློབ་ཕྲུག་རྒྱ་ཆེ། དེ་ནས་ད་ཡི་རུ་འཛོམས་བསྡད་མཁན་ཐམས་ཅད་ལ་འཇུ་ལེ་བཀྲ་ཤིས་བདེ་ལེགས་ཟེར་ཞུ་ན་ཡིན། ད་ནེམ་ཁོང་པ་ཀྱི་སུ་བ་ལ་ཅེ་ད་ཁོར་ཡུག་གི་སྐོར་དུ་ཚིག་གསུམ་ཟེར་དགོས་ཟེར། ཧ་ནས་ཀ་མགོ་འཁོར་ཅེ་མི་འདྲ། ད་ཁོར་ཡུག་སྐོར་དུ་འཇུ་ལེ་ཟེར་ན་ཟེར་མི་འདྲ་ཟེར་ན་བྱས་ན་ད་ཅི་ཕ་རུམ་ཟེར་རྒྱལ་ཟེར་ན་བུ་རིམ་ཟེར་ཚར་ཟེར་བ་ཀྱི་ད་ཅི་60་ཚུར་སུས་20་ཕར་བསྐྱལ་ཟེར། ད་ལོ་60་སླེབས་འགྲོ་ལ་འོ་ག་འོ་དོན་ཐམས་ཅད་ལ་ད་ཅི་བ་ཡི་ཁོར་ཡུག་ལ་ཅི་འགྱུར་བ་གཏོང་དེ་ཡ་པོ་བ་ལིང་གཏོང་དེ་ཡ་ད་ཅི་འོ་དེ་གཞོན་མ་ཅག་ཅི་མ་ཤེས་ན་མ་ནི་ཁོར་ཡུག་རིག་པ་རང་འོ་དེ་རྒྱ་ལ་ནི་ད་ཁོང་པ་ཚན་རིག་པ་རྒྱ་མང་པོ་ཤེས་ག་ཁོང་པ་རྒྱ་ཡི་ཁ་ཆ་ཡིན་ནོ་བ་རྒྱ་ད་ཅི་ང་མ་བ་ལི་ཉམས་མྱོང་ཤེས་ན་མ་ནི་ངོས་མེད་དེ་ད་ཅི་འོ་དུ་ཤེས་དང་ལ་ན་སེམས་མེད་ག་ཟེར་ན་བྱས་ན་ད་ཅི་གསུམ་མ་ལབ་ན་ཕ་རང་བུ་ཡི་ཨར་དུ་ག་ཚིག་གི་བརྡ་མི་འཕྲོད། གོམ་གསུམ་མ་བརྒྱབ་ན་ལུང་པ་ཕུ་ཚོ་གཉིས་ཀྱི་ཆོ་ཡང་མི་ཕེབས་ཟེར། ད་ཚིག་གསུམ་ལབ་དགོས་ཟེར། ད་ནི་ཅི་ཁོར་ཡུག་ལ་ཀ་བ་ནི་ནང་གི་ཆོས་ལ་དཔེར་ན་དེ་ཕྱིའི་ཁོར་ཡུག་ནང་གི་ཁོར་ཡུག་ཟེར། ནང་གི་ཁོར་ཡུག་ལ་རྩ་རླུང་ཐིག་ལེ། དེ་ནས་ཕྱིའི་ཁོར་ཡུག་ལ་རང་བྱུང་ཁོར་ཡུག་ཟེར། ད་རང་བྱུང་ཁོར་ཡུག་ལ་དེ་ནས་ད་ཡི་བ་རི་ས་ཆ་བྱས་རླུང་བྱས་ཆུ་བྱས་ནམ་མཁའ་ལ་འཕུར་མཁན་བྱ་བྱས་ས་སར་འགྲོ་མཁན་འབུ་བྱས་འབུ་ཕྲ་རྒྱ་རང་ལྗོན་ཤིང་རྒྱ་རང་དེ་ནས་བ་མི་ཚང་མ་ད་ཅི་ནས་རྒན་བློ་བཟང་ཤེས་ཟེར་ར་མི་འདུག་ཞུ་མདོ་འཁོར་གླིང་བ་ཅི་ད་ཅི་ཡི་རང་བྱུང་ཁོར་ཡུག་ལ་འོ་དེ་གླིང་ཡོང་ང་། དེ་ནས་འོ་དེ་རྒྱ་སྔན་མ་ཅི་ཡོད་གོ་པ་ད་སང་ཅི་ཡོད་གོ་པ། དེ་ནས་ཁོར་ཡུག་ཅི་ཅི་བ་རི་ཁང་པའི་ཁོར་ཡུག་ག་འོ་ག་ཁང་པའི་ཁོར་ཡུག་ལ་ཅི་ཡོད་གོ་པ་ཟེར་ནས་སྔན་མ་འོ་ཡི་ཁང་པའི་ཁོར་ཡུག་ག་གཙང་མ་བཟོ་ཡས་ལ་ཕི་ཏོག་ཟུར་དང་ང་རང་སྔ་ཏོག་སང་ཟེར། ཕི་ཏོག་ཟུར་དང་ང་སྔ་ཏོག་ཤུག་པ་དང་ང་འོ་དེ་དེ་ཁོར་ཡུག་གཙང་མ་བཟོ་ན་ནི་འོ་དེ་དེ་ཕྱི་གི་ཡིན་ནོ། དེ་ནས་ནང་གི་ཁོར་ཡུག་ལ་ཡང་ནང་དུ་འཐབ་རྩོད་དང་འཁྲུག་པ་རང་འོ་དེ་ཡོད་ན་ཡང་ཁོར་ཡུག་ཡག་པོ་མེད་ག་འོ་དེ་གཅིག་པ་ད་ཅིག་ཁོང་པ་བ་ཡུལ་དུ་ཡིན་ན་ག་ད་རྒད་པོ་ཅེ་ཆད་པ་རང་འོ་དེ་ག་ལ་མི་འདུག་པ། འོ་དེ་དེ་བ་ཡུལ་ཁོར་ཡུག་ཡག་པོ་བཟོ་ན་ལ་ནོ། དེ་ནས་འོ་དུ་ཅིག་མ་ཕན་ན་ད་མཛོ་མོ་ཡི་གི་ལུང་ཞིག་ཨ་ནེ་གི་ཡུལ་ཞིག་ཟེར། ཡུལ་ཁྲིམས་ཡུལ་ལི་ཀི་ར་ཡིན། ཡུལ་ཁྲིམས་ཡུལ་ལི་ཀི་ར་རྒྱལ་ཁྲིམས་ཤིང་གི་གསེར་གྱི་མཉེས་ཤིང་ཟེར། ད་ནི་ཆོས་ཁྲིམས་དར་གྱི་མདུད་པ་ཟེར། འོ་དུ་ཡུལ་གཅིག་ཏུ་ཁྲིམས་གཅིག་མ་ཡོང་ན་ད་ནི་བ་ཅེ་ཡང་ཅིག་ཁྱེད་ཚོ་བ་ཡང་དུ་འབེལ་བ་བཙོང་གི་ནང་དུ་ར་ཟེར། ཡང་ཁྱེད་ཚོ་ཚར་འགྲོ། འོ་དེ་ས་གནས་སུ་གི་ད་གླིང་ཁོར་ཡུག་དེ་ཁོ་རང་ད་ཅི་ཡི་ད་སང་ཕྱིའི་ཁོར་ཡུག་གཅིག་པོ་མ་ད་བ་ཡུལ་ནང་དུ་ཡིན་ན་ཡུལ་ཁོར་ཡུག་ལུང་པའི་ནང་དུ་ཡིན་ན་ལུང་པའི་ཁོར་ཡུག་དེ་ནས་ནང་དུ་ནང་གི་ཁོར་ཡུག་དེ་ནས་མཚན་གཅིག་པ་ནོ་དིང་མ་ནི་ད་ཅི་ནང་ཆ་ལ་རྩ་རླུང་ཐིག་ལེ་ཟེར་ན་རང་དེ་ནས་འབྱུང་བ་ལྔ་ཟེར་ན་དང་འོ་དེ་རྒྱ་ཆེ་འོ་ཡི་ནང་པའི་སངས་རྒྱས་ཆོས་ལ་དེ་ནས་ལྟ་བ་རྟེན་འབྱུང་ཟེར། ནང་གི་ཁོར་ཡུག་དང་ཕྱིའི་ཁོར་ཡུག་ནི་གཅིག་གཅིག་ལ་བརྟེན་གྱི་ལོ་མ་ནི་ད་ཕྱི་སྣོད་ཀྱི་འཇིག་རྟེན་ཟེར་ཡ་ནང་བཅུད་ཀྱི་སེམས་ཅན་ཟེར་འོ་དེ་གླིང་གཅིག་གཅིག་ལ་གནས་ལོ་ག་ཟེར་ཡ། ད་ཁོར་ཡུག་གི་སྐོར་དུ་ཟེར་ན་ཅིག་སྔན་མ་ནི་ད་ངོས་མི་དེ་མང་པོའི་ནེམ་ང་ནི་ཟེར་གཅིག་པ་ཡིན་ནོ། ཡུལ་དུ་ཅི་གཏོང་ད་མི་ཤེས་ར་མི་དེ་བྱུང་སོང་ན་དེ་ནས་ལབ་སང་རང་སང་རང་འོ་དེ་དང་ན་བྱས་དེ་ནས་ཁང་པ་རུ་ཅི་གཏོང་དེ་ཡང་ཅི་འབའ་རང་འོ་དེ་ཡོད་ན་ནི་དེ་ནས་སང་རང་ཟུར་དང་ན་བྱས་དེ་ནས་སྔན་མ་ནི་བ་ཅི་འོ་དེ་རྒན་ད་ཅི་ད་ཤ་རབ་དང་ཅིག་ཁྲམ་པ་ཟེར་མི་འདུག་ཨིན་ཊེ་ལི་ཇེན་སི་ལ་ད་ཅི་ཏབ་ལ་ཟེར་ན་ཁྲམ་པ་ཟེར་ན་དེ་ནི་ཅིག་ཤ་རབ་ཟེར། ཐའོ་དང་ཤ་རབ་ཟེར། ཐའོ་གི་ཁ་ན་ནོར་བུ་ཟེར། སྔན་མ་ནི་མི་རྒྱ་ད་ཅི་ཤ་རབ་ལ་བརྟེན་གྱི་ལོ། ཡུན་རིང་པོའི་ཁ་ནས་སུ་གི་དེ་ཁོར་ཡུག་ཅིག་དེ་མ་ཟད་བ་རི་རི་ཡ་རྒྱ་ལ་ཡིན་ན་རི་ཆུང་ལ་ནས་དེ་ནས་རི་ཆུང་ཆུ་མིག་རྒྱ་ལ་ཀླུ་ནས་དེ་ཟེར་མི་ན་མི་ནི་སང་མ་རོ་དེ་བས་ག་དེ་མ་ཟད་ཁང་པ་མང་ཆེ་རུ་བ་ཅི་བབ་ལི་ཆུ་ཤོག་དང་ དེ་མ་ཟད་ན་ལིང་མི་པར་ག་ཐབ་ལ་འབའ་བ་བུན་རོ་ཟེར། ད་ད་ལོ་དེ་མ་ཟད་མང་ཆེ་འོ་དེ་བ་ཀུ་རྒྱ་རུ་ན་ལི་ལིང་བྱུང་དང་ད་འོ་དེ་ལིང་དང་འགྱུར་བ་ཡིན་ནོ། དེ་ནས་འོ་དེ་མ་ཟད་ད་ཅིག་ཁ་ལ་ཟ་ན་བྱུང་ན་ན་ལ་བེ་ཕོང་ཕོང་ཟེར་བ་རྒྱ་ཡིན་ན་ག་ད་དུག་ཁ་རྐྱང་དང་ང་སྲན་མ་རྒྱ་ལ་ཝིཊ་བོ་ལོ་ནས་ཟུག་ཅེ་ལོ་ད་རའུན་ཌབ་ནས་ཟུག་ཅེ་ལོ་ཀུ་ཤུ་རྒྱ་ལ་ག་ད་བ་རྒྱ་སྤ་རེ་ཟོན་ཟེར་ན་མན་ད་བཏང་ཅེ་ནི་དུག་ཁ་རྐྱང་མན་ད་ང་མ་ཡ་དུག་ཁ་རྐྱང་ད་བཏང་སོང་ན་དེ་ནས་ད་ཅི་ས་ཅི་ག་འབྱུང་བ་ཡོད་གོ་མ་པ་ས་ཅི་འབྱུང་བ་རྒྱ་འཇམ་འགྲོ་བ་དེ་ནས་སྔན་མ་པན་ཇབ་རྒྱ་རུ་ག་ད་ཅི་ཁོམ་པ་རྒྱ་ནི་ཕྱུག་པོ་ཡོད་ག་ད་ནི་གཡོག་པོ་རྒྱ་ལ་5་ML ནེམ་སྤ་རེ་བཟོས་ཟེར་ནི་ཁོ་རྒྱ་ཏིང་མ་ག་ཡ་འབུ་རང་འོ་དེ་ཡོང་ཅི་ནི་ང་རྒྱ་བཏང་བཅུག་ག་བསམ་གྱི་10་ML ཧྲེ་འོ་ཐུག་ས་ནི་ཞིང་ཁ་གི་འབྱུང་བ་ནི་ཉམས་ཅེ་ལོ་དེ་མ་ཟད་འོ་དེ་མང་ཆེ་གི་སབ་ཇི་ག་ཀེན་སར་ཡོང་སེ་ཟན་མེ་ག་ཟེར་དེ་མ་ཟད་འོ་དེ་རེལ་གཅིག་གཅིག་འགྲོ་ཡིན་ག་ཟེར་ཡ་ཟེར་ན་འོ་དེ་ལ་ཀེན་སར་རེལ་ཟེར་ད་བས་ཟེར་ཅི་ཟེར་ན་ད་བ་རྒྱ་གཅིག་གཅིག་ལ་བརྟེན་གྱི་ལ་དེ་བས་བ་རྒྱ་ས་ཆ་བརྟེན་པས་ས་ཆ་བ་རྒྱ་སུ་གི་ཚང་མ་མ་སོང་མི་ཕྱི་མ་ཡོང་བཟོན་མེ་ག་ད། ད་སང་དེ་ནེམ་ཁོམ་པ་ཡེ་ཟེར་མི་འཇུ་ཡུལ་སྐོར་བ་རྒྱ་ཤ་ཡུལ་སྐོར་སྤྲོ་འཆམ་ཟེར་ད་ཊུ་རི་ཛམ་རྒྱ་རོང་དེ་རྒྱ་ཡིན་ན་སའི་ཅན་དར་ཏར་ནས་སུ་ཅི་མི་ཀོང་ཀོང་ལ་མོ་སུ་སུ་བ་རྒྱ་གང་འོང་འགྲོ་ན་པ་ལ་སི་ཊིག་དང་ཤུ་རང་འོ་དེ་ཡོ་གན་ཁ་རྐྱང་མ་ནི་མེ་ག་ད་འོ་དེ་ལིང་འགྱུར་བ་འགྱུར་བ་མང་ཆེ་དེ་ནི། བ་རྒྱ་སུ་བཏང་པས་ནུ་མང་ཆེ་དེ་ནས་ཅི་མི་རེ་རེ་སུ་བྱས་ཉེ་ན་མེ་ག་ད་ཅི་ཧྲུག་དུས་གྲོ་མ་ལོ་གྲོ་མ་མི་ལ་ཡོང་ན་མེད་ས་ད་ཅི་ཧྲུག་དུས་ནི་མ་ནི་ད་འོ་དེ་བ་རང་ཡང་ནི་པན་ཅ་ཡ་ཅིག་ཅིག་ནང་བཟོ་ན་དེ་ནས་ཡང་ནི་སྤི་ཏི་ལུང་པ་ལ་ནེམ་ཁོམ་པ་གྲགས་པ་རང་དེ་ཅག་ཟེར་མི་འདུག་ཅི་བཙུགས་ནུ་མ་ན་འོ་དེ། སྦྲང་རྩི་རེ་ཐུག་ན་འོ་དེ་མེ་ཏོག་ལ་སྐྱོན་མ་རྒྱག་དགོས་ཟེར་འོ་ཐུག་གཅིག་པ་དང་མེ་ཏོག་རྒྱ་ལ་སྐྱོན་མ་རྒྱག་བྱས་སྦྲང་རྩི་རེ་འོ་དེ་སས་ཊེ་ནེ་བལ་ཊུ་རི་ཛམ་ཟེར་འོ་དེ་ཐུག་པ་ལ་དེ་ནི་བ་ལིང་ཐུལ་བྱེད་ལོ་ད་ཧྲུག་དུས་ཡིན་ལོ་དེ་ནི་འོ་དེ་བུ་ཊན་མོ་ཌེལ་གྱི་བཟོ་དགོས་ན་ཅི་བཟོ་དགོས་ན་བཟོ་ཡིན་ལོ་དེ་ནི་ད་ཧ་ནེ་ནི་འགྱུར་བ་མི་ནམ་ཁུ་དེ་སྔན་མ་ནི་འོ་ཡི་སྤི་ཏི་ལ། སྤི་ཏི་ལ་དེ་མ་ཟད་ཡི་ཡོག་ན་གཞུང་གི་མི་ཞིག་ཡི་རུ་ལས་བཟོ་ཡིན་རྒྱ་ལ་ག་ད་ཁྱོད་ཀྱི་དེ་མོ་མི་དེ་ནི་ང་ཅག་སྤི་ཏི་ལ་ད་ང་ཡིན་ཟེར་བ་རྒྱ་ཚང་མ་རྒྱུས་ཡོད་བ་ཅིག་སྤི་ཏི་ལ་མི་ཡོང་ང་ཡིན་ཟེར་མེད་ག་ད་འོ་དེ་ནས་བཟུང་ལོ་15་20་འགབ་ལ་ད་གར་ཞ་སྤི་ཏི་ཅན་རྣམས་ཀྱིས་འཛམ་གླིང་ནས་སུ་གི་ད་རྒྱ་གར་བདེ་ཤོག་ཐོབ་པ་ཐེ་བ་དེ་ཟེར་འོ་ཐུག་གཅིག་པ་ཡང་ལོ་20་30་འགུག་ལ་གཅིག་ཅན་ཡོང་ང་མེད་ད་བུ་ཡོང་ཤེས་ན་མེད་ཁོ་ད། ན་ལིང་མི་རྟག་པའི་རང་བཞིན་མིན། ད་སང་གང་ཡོད་མཁན་ད་བར་གྱི་ཚོང་ལ་ག་ལོ་20་30་སྔོན་ལ་བ་ཡིལ་དེ་མ་སར་ཀར་ལས་བཟོ་རྒྱ་ག་ནེམ་ད་ཆད་པ་ཆད་ག་ཆད་པ་ཆད་ཅི་བཏང་མིན་རྒྱ་མ་ཡོང་མཁན་མེད་ག་ཟེར་ན། ད་དེ་རིང་འདུམ་དེ་མ་ཟེར་ས་ཡི་འདུམ་ཕྱི་རྒྱལ་རྒྱ་ནས་ཟུག་རྒྱ་ལ་ས་ཡི་ཐག་རིང་པོ་རིང་པོ་ཡོང་ན་ནེམ་ཡུལ་སྐོར་བ་མང་པོ་ཡོང་མཁན་ཡོད་ག་འོ་ཐུག་གཅིག་པ་ད་ནངས་མོ་ལོ་20་30་འགུག་ལ་ཅི་སླེབས་ཡོང་ཤེས་ན་མེད་ག་ད། འོ་དེ་ཀུན་ཐམས་ཅད་ལ་ད་བསམ་བློ་ཆུ་མ་ཡོང་སྔོན་ལ་རབ་རྒྱུ་རྐྱེན་མ་ཡོང་སྔོན་ལ་བཟློག་པ་ཟེར། ད་སང་ནས་ཕར་ལ་བསམ་བློ་བཏང་གི་ལོ་ད་ཡི་ཁོམ་པ་ཧ་ནས་ནི་ད་བ་ཀྱི་ཨིན་འགྲིག་བགྲོ་གླེང་ནང་དུ་བཟོས་ཐུགས་རྗེ་ཅི་ནུ་པ་ཟེར་ན་ད་བ་ཀྱི་རྒྱུད་ལ་ཆོས་མེད་ག་ཡིན་ནོ། ཆོས་ཡོད་ན་ཁོ་རྟེན་ཅིག་འབྲེལ་ཟེར་ཡ་བར་སུ་བྱ་ཅིག་ན་ངོ་རང་བྱ་ཅིག་ན་ཆོས་བེ་གན་མི་དེ་ཁོ་གང་ལས་ཡིན་ན་ག་སེམས་ཅན་གཅིག་ལ་ཁོ་གནོད་པ་བེ་ན་མེད་དེ་བཟོ་འོ་དེ་སང་ནས་སུ་གི་ད་བ་ཀྱི་སུང་མ་ན། གནོད་པ་སྐྱ་ལ་ཤེས་ག་ནེམ་ཁོང་ཌོག་ཊར་སུ་རེཤ་ག་ཟེར་མི་འདུག་ཅིག་པར་རྒྱ་ཨབ་ར་སེ་བ་རང་ད་དེ་འབུ་རྒྱ་རོང་དེ་རྒྱ་སྤ་རེ་བཟོས་སིན་ཁ་ཅིག་ཤི་རུ་ཁ་ཅིག་གནོད་པ་ཡོད་ག་སེ་ཟེར་ཡ་ཟེར་ན་ག་ད་བཙུགས་མ་ན་ད་བི་མི་ཅིག་མཉམ་པོ་མཉམ་ལ་འགྲོ་ན་ལ་ཡང་ཀུ་ཤུ་རང་དེ་རྒྱ་ཅིག་ཐེ་ཀེ་དར་གཏོང་དེ་རྒྱ་འོ་དེ་བེ་ག་སེ་སྤ་རེ་ར་ལིང་བཟོས་བྱས་དེ་ནས་ད་འོ་དེ། བས་ཉེ་ན་མེད་ག་ད་འོ་དུང་ཐམས་ཅད་ལ་ད་བར་རྒྱ་སུ་གི་ཅི་ཟེར་བའི་ཆུ་རྒྱ་མཚོ་ཆེན་པོ་དོར་འགྲོ་ས་ནི་བས་ཨེ་འུ་བ་ཙེ་སུ་གི་བལ་ག་ཨེ་ལོ་ད་ལོ་དེ་ཁྱེད་ཁྱུ་ན་མི་འདུག་ཟེར་ད་ཅི་ཁོམ་པ་ཚན་རིག་པ་རྒྱ་ལ་ཞུ་བ་གི་དགུ་པ་ད་ནི་བར་རྒྱ་ལུང་པའི་ནང་དུ་ཐུལ་བྱས་ལོ་ད་ནི་ཅི་བས་དགུ་པ་འོ་དུང་ཐམས་ཅད་བྱས་ལོ་ད་ནི་ད། ཚང་མ་ཁོར་ཡུག་སྐོར་ལ་དེ་ནས་ད་དེང་མ་ནི་བ་རི་ཁང་པ་ནས་སུ་གི་ལས་ཅི་ན་ཁང་པ་ནས་འགྲོ་ཟེར་ད་བ་ཅི་དེ་མ་ཟད་མང་ཆེ་དེ་མ་ཟད་བ་ཁང་པ་རྒྱ་རུ་ག་ད་ད་ཤོག་ནས་ཟུག་ཅེ་ལོ་ཤུ་རྒྱ་རང་ན་ལིང་རན་པ་རྒྱ་འཁོར་ཅེ་ན་འོ་དེ་ག་བཟོ་ལོང་ཡོང་མི་འདུག་ཨ་ཕ་རི་ལ་ཨ་མ་ལུང་ལ་ཟན་ཆ་ཅེ་དབྱར་ཁ་ཐུང་ཐུང་དེ་མ་ནི་མེད་ག་དེ་ནས་འོ་དེ་ལ་ད་ལི་ཡ་མང་པོ་ག་དེ་སང་ག་ཁོམ་པ་ལྟ་བ་རྒྱ། ཕ་སལ་ན་གཉིས་གཉིས་གསུམ་གསུམ་འདེབས་ཀྱི་སང་དེ་སང་ལི་ཡ་མང་པོ་བྱས་གོ་དེ་ལོང་སི་མེད་ག་དེ་ནས་ད་དང་ཤོར་བ་ལས་ཅི་ཡོད་ན་ཁང་པ་ནི་ཤུགས་འགྲོ་ས་བར་ཁང་པ་གཅིག་པོ་རེད་དང་ཤོར་བ་རང་ས་ཕ་བཟོས་འགྱུར་བ་བཏང་དགོས་ནི་བ་རང་དང་དེ་རྐྱེན་དང་འོ་ད་ཅི་ཁུར་དགོས་ན་བ་རྒྱ་ཁུར་བྱེད་ལོ་དེ་ནས་ད་གནས་མི་འོ་ད་ཅི་ཟེར་བ། བཟའ་སྐྱོང་ཟེར་བ་ཁྱིམ་ས་སྐྱོང་ན་དེ་ཅི་བཙུགས་སེ་སྐྱོང་བ་པ་ཟེར་ད་མེ་ནེ་བཙུགས་སེ་བཟོ་བ་པ་ཟེར་ཁྱིམ་ས་ཡོད་ན་དང་ཤོས་ལ་ནི་ད་ཁྱིམ་ས་ཙམ་ཉུང་བ་བྱུང་ན་དགའ་ཟེར་དེ་ནས་ད་ཁྱིམ་ས་འོ་དེ་ནས་མི་ཁོང་པ་ཅག་ཡི་ལི་ཕ་པ་རང་བབ་ལ་དེར་མི་འདུག་ཟེར་འོ་དེ་ཅག་ག་ ནེམ་ད་མི་ཞུ་བཟོ་ན་ཡོད་ན་དེ་ནས་ཁོ་ཅི་ཟེར་བ་ནང་དུ་ཁྱིམ་ས་གྱང་ག་མ་ཡ་དེ་གཅིག་གཅིག་ཡང་སོ་མ་བཟོ་ན་རི་སའི་ཀལ་བཟོ་ན་ཟེར་འོ་དེ་ཉོ་གསུམ་པོ་རེ་བཟོས་ཡོད་ལོ། དེ་ནས་བ་ཅི་ལ་ན་ད་འོ་དེ་བ་རི་ཡུལ་ནང་དུ་ད་པ་ལ་སི་ཊིག་རྒྱག་རང་ཀ་ཅ་ར་རྒྱག་རང་ཡོད་ན་ད་ཇུ་ཏུ་ཅུ་གུ་ནས་སུ་གི་ལའོ་ཡིན་ལོ། བ་ཅ་ཡིན་ན་ཀ་ས་འགྲོ་ནི་འོ་དེ་ཇུ་སི་འཐུང་གི་ནི་ཡི་བུ་དོལ་ཕི་ཕི་ཁྲིམས་དགོས་མི་འདྲ་བྱེད་ད་ཅི་ཁྲིམས་ཅན་ཁྲིམས་ཅི་མ་ཉན་ན་མེད་ག་ཁོ་གི་གང་འོ་དྲག་ཁུར་ཅེ་སེ་སུ་ལ་ག་ད་འོ་དེ། སི་བིག་སེན་སི་ཡ་ད་སྤྱི་ཚོགས་ཀྱི་ལས་ལ་བ་སུ་ཡིན་ན་བསམ་བློ་མི་བཏང་ང་དེ་ནི་ད་ནེམ་སེན་གཅིག་པ་ནོ་དིག་མ་ནི་ད་ཕ་ངོ་ལ་འོ་དེ་བ་ཁྲིམས་ན་སྐྱོན་ལིང་ཡོང་བ་ཟེར་ཡ་ལྟ་བ་རྟེན་འབྲེལ་ཟེར་ད་བ་ཅི་ནང་པའི་སངས་རྒྱས་ལ་འོ་དེ་ལྟ་བ་རྟེན་འབྱུང་ཟེར་གཅིག་གཅིག་ལ་བརྟེན་གྱི་མ་ནི་མེད་ག་ཟེར་དེ་ནི་འོ་དེ་ད་ཁོར་ཡུག་ལ། སྐྱོང་ན་ལ་དེ་ནས་ད་ཅི་བ་རང་ཁྱིམ་ས་ཉུང་དུ་བཟོ་ན་བྱས་དེ་ནས་བབ་ལ་རྒྱག་རང་འོ་དེ་རྒྱག་ག་དེ་ནས་ནེམ་ད་མི་ཞུ་བཟོ་ན་བྱས་དེ་ནས་བོ་ཏོལ་རྒྱག་རང་འོ་དེ་རྒྱག་ཡོད་ན་རི་ཞུ་བཟོ་མ་བྱས་དེ་ནས་ད་པན་ཆ་རྒྱག་རང་འོ་དེ་ལྟ་བོ་རྒྱག་གྲོགས་པ་རྒྱག་རུ་ཅི་དུས་པ་རང་དུ་ཡོང་ན་མེད་ད་ཡང་པར་ན་ཅག་དེ་འོ་དེ་མ་ཤིན་དེ་འབུམ་23་ལོང་བ་ཟེར་འོ་གྲོགས་པ་མང་ག་བཟོས་ཅི་འདུག་པ་དོ་ཡོད་ལོ་བཟང་མ་བཟོ་ན་ཡ་འོ་དེ་དེ་དེ་ནས་ཅི་ཟེར་བ་སྐྱོང་ན་བྱས་དེ་ནས། ད་ཁོར་ཡུག་སྲུང་སྐྱོབ་བཟོས་ལ་ཅི་བེད་དགོས་ཞུ་བ་ཟེར་ད་འོ་དེ་ལ་ད་བ་ཅི་ལ་ན་ཇུ་མེ་ག་ཅི་ད་ནི་ས་ཆ་རྒྱ་ལ་ག་འདྲ་བཟོ་ན་མེད་ད་ལ་བ་ཅི་བ་ཅི་ཁང་པ་རྒྱ་རང་ཡུལ་དང་ད་ཕི་ཚུ་རྒྱ་ཉུང་སའི་ས་བཟོ་ན་མ་ནི་མང་ཆེ་ཡི་ཊུ་རི་ཛམ་རྒྱ་བྱས་དེ་འོ་དེ་མ་ཟད་འཛམ་གླིང་མང་པོ་རུ་འཐབ་རྩོད་དང་འོ་དེ་བ་དེ་ནི་བ་ཅི་ལ་ན་མེ་ག་དེ་ནི་བ་ཅི་ཁང་ཆུ་ཚོད་གཅིག་ད་ཅི་ཡི་ནས་སུ་དེ་རིང་ནས་ཕ་ལ་ང་ཚོ་རུ་མ་ན་གང་ན་ནེམ་ཁོང་འོ་དེ། སྡོམ་པ་ནན་ཟེར་མི་འདུག་གང་ནས་ཅི་ཁྱིམ་ས་ན་འོ་དེ་ཡོད་ན་རང་རང་སོ་སོ་དུས་ཡིན་ལོ། དེ་ནས་འོ་དེ་ཀུན་ཐའོ་ཅི་བཏང་ཅི་ག་ཡིན་འདུག་པ་ཟེར། དེ་ནས་བ་ཡུལ་ནང་དུ་ཡིན་ན་པན་ཅ་ཡི་ནང་དུ་ཡིན་ན་པན་ཅ་ཡི་མི་ཊིང་རྒྱ་ལ་ཡག་པོ་ཐུལ་ཅི་ཚང་ཚང་ཧྲུག་ཧྲུག་བྱས། དེ་ནས་ལུག་ལའོ་བྱས་ལུག་ལའོ་གླིང་ག་ཅི་སྡོད་ཁུང་བཙུན་པོ་ཧོར་ཡུལ་གྱི་དིང་ཟེར་ལུག་ལའོ་བྱས་ལོ་བེག་པ། དེ་ནས་ད་ཡིན་ནས་ཞོན་ཅི་ཞུན་མ་ཤེས་ན་སེང་ག་ནི་སེ། སེམས་སེམས་ཤེས་པ་བྱས་ལོ། དེ་ནས་ད་ཉོ་ཅི་ཚང་མ་ཉན་མ་ཉུང་ཅིག་ཅེ་འོ་ཆེ་ཡི། འོ་ལེ་ཡུ་ལེ། ཕྱག་འཚལ་ས་ལ་ཐམས་ཅད་ལ་ཕྱག་འཚལ་ལོ། ད་ཡི་ཚུ་ཡང་། ད་དེ་རིང་། སྐུ་ལ་ཁམས་པ་ལ་ས་ལ་ཉི་མ་དྲོ་ད་འབྱོར་ཕུན་སུམ་ཚོགས་སོ། ད་དེ་རིང་ད་འོ་ངོ་མ་ད་ཚེ་རིང་དུ་ད་ལྟ་གསུང་པོ་ཆེ་བློན་པོ་ཆེ་ད་གཙོ་ཆེ་བ་དེ་རིང་ད་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་འབྱོར་ཁྱེད་མ་ག་དེ་ནི་འོ། མཁན་པོ་རིན་པོ་ཆེ་དེ་ནས་རྣམ་པ་དེ་བཞིན་རྣམ་པར་གཙོ་འཕགས་པའི་དགེ་འདུན་ཆེ། དེ་ནས་ཌོག་ཊར་རྒྱ་རིགས་མང་པོ་གསུང་བ་ཁོ་པ་དེ་ནས་རྒྱ་མང་པོ་གསུང་བ་དེ་ནས་ཐམས་ཅད་ད་ཡང་མ་ལ་ཨི་ཟི་ཏོ་ཞུ་ན་མེད་ད་མ་ཤེས་ནས་ཡང་ཚིག་གསུམ་ཞུ་ཟེར་མི་ལ་ད་ཚིག་གསུམ་ལ་ཡི་མོ་ལ་ཟེར་པས་ཡིན་ནོ། ཐམས་ཅད་ད་འདི་ནས་རྒྱ་རང་ཟེར་ནོ་མ་ནི་ཐམས་ཅད་གཉིས་མ་རུང་རེ་སེམས་འགྲོ་ཡི་ཕྱག་འཚལ་ལོ། ད་ཨི་ཟི་ཏེ། ལས་རྣམ་ཅིག་རྣམ་ཅིག་གསུང་བ་ཁོ་པ། ཨ་ཙོ། ད་ཟི་ན་སོ། ད་ན་ཐང་བ་ཐང་རྒྱ་ན་སོ་ཞུ་བ། ད་ཨི་ཟི་བ་ལས་དྲི་བ་གཏོང་ས་ས་དྲི་བ་ན་ཚ་ཡོང་རེ་མི་དྲི་བ་བཏང་ཉན་བ་ཁོ་པ་ལ། ད་ན་ཚ་ཡོང་ས་ད་ས་ཉོ་རོགས་ངོ་ས་དེ་ནི་ས་ཤི་བ་ཁྱོད། ང་ལ་འདི་འདི་ན་ཚ་དྲག་ས་ག་དེ་ནི་ཁྱོད་ན་ཚ་འདི་འདི་ཡིན་ནོ་དེ་འདི་སྨན་སྨན་ཟེར་སྨན་ཟེར་བ་ཡིན། ད་སྨན་པ་དེ་དེ་ཨི་ཟི་དེ་ད་སྨན། ད་མངའ་རིས་དེ་དེ་མངའ་རིས་ཟེར་དེ་ད་གངས་རིན་པོ་ཆེ་སྐུ་མདུན་ཡར་ལ་མངའ་རིས་ས། ད་ཁོ་པ་རྒྱལ་བ་རིན་པོ་ཆེ་སོང་མི་ཚེ་མངའ་རིས་སྤྲུལ་སྐུ་ར་ས་རིན་བཟང་ཁོ་ཡག་པོ་སོ་མི་ཡག་པོ་རྩ་ཆེན་པོ་ཡིན་ཟེར་ཏེ་ཟེར་ནས་ད་ཨི་ཟི་ཏེ་ལོ་ཙཱ་བ་ཟེར་ཏེ་ལོ་ཙཱ་བ་བརྒྱད་བྱུང་བ་སྔ་མ་མཁན་པོ་སོང་མི་ཚེ་ལོ་ཙཱ་བ་བརྒྱད་བྱུང་བ་ཟེར། དེ་འདི་མཁན་པོའི་ལོ་ཙཱ་དེ་ནས་བ་གི་ལོ་ཙཱ་བ་ཧ་མ་གོ་ཟེར་ཨི་ཟི་ཏེ་ཡོད་ག་ཟེར་བ་ཧ་མ་གོ་གང་གང་ཡིན་ད་སངས་རྒྱས་འདི་རུ་སངས་རྒྱས་ད་སྟོང་སངས་རྒྱས་ད་འཁྲུངས་ཏེ་ས་ག་ད་ཁོ་བ་གི་ཧ་གོ་མེད་གང་གང་ཡིན་ད་རིན་པོ་ཆེ་གཙོ་ཆེན་པོ་ཞིག་གོ་བ་ཡིན། དེ་སྐད་སྒྱུར་བ་ནི་ཧོ་པ་ཡིན་དེ་རང་རང་གི་སྐད་ལ་བསྒྱུར་ཅེས་དེ་སང་སྐད་མང་པོ་བསྒྱུར་བ་དེ་ནི་ཤར་ཕྱོགས་དམ་པ་ཆོས་སྒོ་ཟེར་ཆོས་དེ་ནི་རྒྱ་གར་ནས་བྱུང་བས། ད་སྔ་མ་དེ་ད་སང་དེ་ད་བལ་ཡུལ་ལ་ཡོད་པ་ཟེར་ནས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཁར་ད་སང་ཁོ་བལ་ཡུལ་ལ་ཡོད་པ་ཡིན་བྱུང་བ། དེ་ནི་འཁྲུངས་ས་དེ་དེ་ནི་གནས་ཆེན་བཞི་ཟེར་ས་རིན་པོ་ཆེ་གནས་ཆེན་བཞི་ག་ནས་ཡོད་པ་ཡིན་འགྲོ་ཟེར་ཨི་ཟུ་དེ་གནས་མང་པོ་གོ་ཟེར་ན་མ་སངས་རྒྱས་ཀྱི་ཟེར་ན་ད་གནས་གཙོ་ཆེ་པོ་དེ་དེ་ནི་ད་འཁྲུངས་ས་དེ་ལུམ་བི་ནི་བྱས་དེ་ནི་ཆོས་སངས་རྒྱས་ཆོས་འཁོར་ལོ་བསྐོར་ས་དེ་དེ་ནི་ཝཱ་ར་ཎ་སི་བྱས་དེ་ནི། སངས་རྒྱས་ས་རྡོ་རྗེ་གདན་དེ་སྐུ་མྱ་ངན་འདས་ས་དེ་རྩྭ་མཆོག་གྲོང་ལ་དེ་བཞི་པོ་དེ་ག་ནས་མི་འབྱོར་ཟེར་བ་ཡ་ཟེར་ནོ། ད་ནང་པའི་གནས་ངོ་ཐོག་དེ་འོ་དེ་བཞི་པོ་རེད། དེ་ཚོ་དེ་གནས་མང་པོ་ག་ཁོ་པ་མང་པོ་ད་ལོ་དྲུག་ཀ་བ་བཅས་ས་རང་ཡང་དེ་ནས་ཤེས་མང་ཤོས་དེ་ཁོ་པ་ལ་དེ་ཤེས་རིག་པ་སི་སུ་བཞུགས་པ་ཁོ་པ་མང་ཤོས་དེ། དེ་ནས་ད་སང་འོད་ཀྱི་སྔ་མ་གི་ང་ལན་ཅི་བྱས་སོང་རིན་པོ་ཆེ་མཁན་པོ་ཡོད་ས་རུ་ཁོ་པ་ལོ་སྟོན་པ་ལོ་29་ནས་སུ་ལོ་89་ཁོ་པ་དེ་ཆོས་གསུང་བ། དེ་ནས་ཆོས་སྒྲ་ར་སྟོན་པ་དེ་བྱུང་བ། དེ་ནས་མདོ་12་སྟོན་པ་ཞིག་བྱུང་བ། དེ་ནས་མོའུ་འགལ་ནི་སྟོན་པ་ཞིག་མང་པོ་བྱུང་བ་ཟེར་ནས་དེ་ནས་འོད་ཟེར་ལོ་ལ་རྩ་བ་གྱོ་དེ་བར་ལ་ཞུ་བ། དེ་ནས་ ཁོང་ཚོ་གིས་བྲིས་གནང་བ་ཁོང་ཚོ་གིས་གསུང་བ་ནང་དུ་རང་རང་གི་ལུང་པའི་སྐད་ལ་འོ་དུ་བྱས་པ། ད་སང་ཆོས་བ་ཡི་ད་བ་ག་ད་ཧི་མ་ལ་རྒྱུད་ས་སང་ད་ལ་དྭགས་བྱས་ཟངས་དཀར་བྱས་ཁུ་ནུ་སྟོད་བྱས་སྤི་ཏི་བྱས་དེ་ནས་ཨ་རུ་ནཱ་ཅལ་པར་དེཤ་བྱས་དེ་ནས་བྷུ་ཊན་དུ་ཆོས་མང་པོ་ཁོ་པའི་ཆོས་ཁྱབ་ད་ག་ད་སང་འོ་དུ་ཏོ་ལོ་ཙཱ་བ་སྐྱེ་ན་སུ་ཡིན་འོ་དེ་སྐད་སྒྱུར་བྱས་དེ་ད་ཕྱི་རྒྱལ་ལ་ད་སང་རྒྱ་ནང་པ་དེ་ད་ཏེ་ཝན་ཡིན་ད་ཏེ་ཝན་ལ་མང་པོ་ཅུ་ག་ཟེར་ན་ཁོ་ཏེ་ཝན་གྱི་ད་བ་ཡེ་ཟེར་ནས་སོས་མེད། སྐུ་རྟགས་ཡོད་བ་ཅི་ཟེར་རྟེན་སྐུ་གསུམ་གྱི་བཞག་ལ་ཅི་བས་ནས་སོས་མེད་དགེ་སློང་རྣམ་དག་ཟེར་མེད་ཟུང་འཇུག་ཡིན་མི་བཅུག་མི་བཅུག་ག་ཟག་ཏུ་སོས་མེད་དེ་ཡོད་བ་སྐུ་རྟགས་ཡོད་བ། དེ་ནས་ཅི་སྟོན་པ་གཉིས་ཡོད་ཆ་ཆོས་སྟོན་པ་དེ་དེ་རྒྱ་གར་ཤར་ཕྱོགས་རྒྱ་གར་ཡར་བྱུང་ན་དེ་ནས་སྟོན་པ་དེ་དེ་ཆོས་སྟོན་སེམས་སྟོན་པ་ཡིན་ནི་སྟོན་པ་བཅོམ་ལྡན་འདས་ཟེར། དེ་ནས་ཅི་སྟོན་པ་དེ་དེ་ནས་སྟོན་པ་གཉིས་སྟོན་པ་གཉིས་དེ་ནས་ལོ་འཕགས་པ་འཇམ་དཔལ་ཡིན་ས་ད་དང་། དེ་ལྟར་བ་འཇིག་རྟེན་པ་ཡང་དེ་ནས་ཅི་ལི་དུས་ཆུ་དེ་ད་ཡིན་ཟེར་བའི་གསང་བ་ད་ག་ཟེར་ན་མི་རྒྱ་ལ་གསང་བ་ཕུལ་ཟེར་འོ་ཤོག་ཡུལ་དུ་ཆགས་པ་གསང་བ་ཟེར་དུས་མ་བཏང་ད་ནི་བའི་གསང་བ་ད་ག་ཅི་ལ་པོ་ན་ནི་རྒྱ་གར་ཅི་ད་དྲིན་དང་ང་ཉམ་མོ་ཡང་འོ་དེ་གང་དུ་དྲིན་མོ་འོ་པ་ཟེར་གྱི་དྲི་བ་དྲི་ཡི་གུ་ངོ་ནི་ཅི་བ་གོ་ནས་བྱས་རང་ང་ངོ་ཐོག་དེ་ནི་རང་རང་གི་ཁང་པ་ཡིན་ནས་རྒྱག་ཡིན་ནས་ཡུ་ར་ཡིན་ནས་ཆུ་འགྲོ་ས་ཡིན་ནས་འོ་དེའི་གསང་བ་པོ། ད་ང་མ་བ་རྒྱ་ཆ་ང་ར་མི་གསུམ་དུ་ང་ཕི་ཏར་མི་གསུམ་མོ་ང་ད་ལེ་ཡ་ཞང་ང་གསུམ་ད་མཁན་པོ་རུ་མི་སྐྱོན་འགྲོ་ནས་སུ་ཨ་རག་ཀུམ་ཏི་སུ་ལ་མ་སོང་ཟེར་སོ་ལོག་ལ་ཀྲུང་བྱས་སུ་བོ་ཏོལ་ཆག་པ་དྲི་མོ་དེ་ནས་ག་རི་ཉིན་མོ་ང་མཚན་མོ་ང་སྤྲད་པན་ཆ་ཁུ་ནི་ཁོ་ཡི་གང་འགྲོ་པ་ཟེར་ད་སང་ལ་དོ་སུམ་པོ་ཆོ་ཁོང་ཚོ་གི་ཐུགས་རྗེ་ད་སང་ཨ་རག་གྲོང་སུ་ལས་ལ་བ་ཡི་མི་སོང་ང་ཡི་གོར་ཁ་པ་བ་སུ་བི་ཏི་མི་ཉོས་སོང་ནས་ད་ལ་ཡི་ལེ་ཡ་ཞང་ང་འདི་རེད་མེད་ནས། ད་ང་ཅག་ཁོ་པ་ཡང་ད་ཁྱོད་སྡིག་པ་ཆེན་པོ་དང་གཏོང་གི་གཏོང་གི་ཡིན་ཟེར་ཏེ་ཁྱོད་ཀྱི་ད་ཏེ་གུ་ཤོ་ཤ་ར་མར་ཟ་གུ་ཟེར་ན་ག་ད་མ་ལེ་སྡིག་པ་མ་ག་དེ་ཤ་དེ་དེ་ཁྱོད་ཀྱི་ཁྲོམ་ས་ཤི་ལ་ཤ་མ་བཏང་ཟེར་ད་ས་མཁན་པོ་གི་ཐུགས་རྗེ་ནོ་ད་བ་ཡི་བི་རི་ཟེར་བ་ལི་ཟེར་ད་སེམས་ཅན་ཀྱ་ར་ང་མ་ནི་ད་ས་ནི་ག་ས་ཡིན་ནས་ག་བ་ཡི་ཌི་མན་དེ་ད་ནི་ཁོ་བ་ཡི་མི་མི་ཟེར་ནས་ག་ཁོ་མི་བས་ནི་ཁོ་ཌི་མན་ང་བཏང་པ་ག་ཌི་མན་ང་བཏང་ཟེར་ཁོ་ཡི་མི་བས་ནི་ཁོ་དེ། ཁོ་ལ་རྒྱན་དགོས་སུ་ཁོ་སྡིག་པ་བཅོས་རེད་ང་དེ་སྡིག་པ་དེ་དེ་ནས་ཨི་ཟུ་མི་མང་ལ་འོང་བ་ཐམས་ཅད་ལ་འོང་བ་ད་ཨི་ཟུ་དེ་ས་ག་དང་པོ་པེ་ར་ལ་སྙིང་རྗེ་ཅན་གྱི་ཤ་ཚོང་ཤེས་རབ་ཀྱི་ལ་ཆང་བཏུང་ས་ས་ས་ག་ཟེར་ན་འོ་དེ་དེ་པེ་ར་ཡིན་ནོ་ད་ཨི་ཟུ་དེ་འོ་མ་ནི་སྐྱབས་འགྲོ་བཏང་ང་ནང་པ་ཅི་ཟེར་ན་ད་ད་སང་འོ་དེ་ཡིར་ཆོས་ད་སང་དེ་ང་མ་ག་ཆོས་དེ་ང་མ་ག་མང་པོ་བྱུང་བ་ཟེར་ཚོད་མོ་དོ་ཚོད་མ་ད་འོ་ཡིན་ན་སུ་རྒྱུ་དེ་ལ་ད་སང་འོ་ཡི་རྒྱུད་པ་རྒྱུད་པ་ཟེར་ཅེས་དེ་ཅི་རེད་པ་ད་སང་རྒྱུད་པ་ཟེར་ཅེས་དེ་ཁམས་པའི་རྒྱུད་ལས་འོང་རྒྱུད་པ་ཟེར་ག་ད་ཡིན་དུ་ཆོ་བ་བླ་མ་ཆེ་ནི། དེ་ངོ་ཏོ་རྒྱུད་པ་དེ་ད་སང་བྱང་ཆུབ་གླིང་དགོན་པ་རུ་བ་ཡ་དགོན་པ་ལྔ་པོ་ན་སོ་འགྲོ་ཡིན་བླ་མ། དེ་དུ་ལོ་གཉིས་གསུམ་ཙམ་བཞུགས་མི་རུ་བཞུགས་དེ་ནས་ཡང་ཡོན་ཏན་ཆུང་བ་ཡི་རུ་ད་སང་བ་གི་དགོན་པ་དེ་རུ་དེ་འཆམ་འདི་པ་ཅི་འདྲའི་འཆམ་ཚེ་ན་འཆམ་མང་པོ་ཡོད་དོ་ཏོ་དེ་སུ་ཁོ་པ་ཡི་ལ་ཡི་དེ་ནས་ཆུང་བ་ཡི་རུ་འུ་ཚོ་སེ་བ་ཡི་ཕེ་དེ་དོ་ཡི་དེ་དེ་ཨ་ནི་བོད་དུ་འགྲོ་དགོས་ཤུས། དེ་ནས་བོད་དུ་དེ་ཡི་སུ་དེ་བོད་ཙམ་དེ་སངས་རྒྱས་ཀྱི་བསྟན་པར་ཆོས་དེ་དེ་ནས་རྒྱལ་བ་ཡི། དེ་ཡི་སྟེང་ནས་བྱུང་བ། སྟོན་པ་སོ་ལོ་ཀ་སུ་ཙམ་གྱི་སྐབས་ལ། དེ་ནས་ངོ་ཐོག་དེ་རྒྱལ་པོ་དེ་དེ་པུ་རང་ཟེར་ས་བརྒྱུད་ནས་བྱུང་པུ་རང་ཟེར་ས། པུ་རང་བརྒྱུད་ནས་འདུག་རིན་པོ་ཆེ་དང་གནས་རབས་ནང་ལ། དེ་ནས་འོ་དེ་ལ་ལོ་སྟོང་ཕྲག་གསུམ་བཞི་སྔོན། དེ་ནས་ཡང་དེ་ཁོ་པ་པུ་ལ་ཁོ་པ་སྲས་དགུ་བྱུང་བ་སྲས་དགུ་པོ་བཅུ་དེ་དེ་ནས་བོད་དུ་བ་དེ་ནས་སངས་རྒྱས་རྒྱལ་པོ་བྱུང་བ་ཁོ་པི་རུ་སངས་རྒྱས་ཀྱི་ངམ་ངམ་པའི་ཆོས་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་དུས་དམ་པ་ཆོས་སོགས་སུ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་རྒྱལ་དར་ཞིང་རྒྱས་པར་ཟེར་སེམས་དེ་ཆོས་སེམས་དར་ཞིང་རྒྱས་པ་བྱུང་ས་ཆོས་ལ་དེ་ཆོས་ལ་དར་ཞིང་རྒྱས་མི་དད་པར་སེམས་ཡག་པོ་སོང་དེ་ནི་འུ་ཚོ་ཆོས་འདུག་འདུག་ད་ད་སང་པི་ཏི་རུ་ད་སང་ད་གོ་ཤོ་ལ་འོ་ཡི་ད་དགོན་པ་དར་སྤེལ་བས་ནི་ད་ཁོ་པ་མཁན་པོ་ཆེ་དགེ་བཤེས་གཉིས་བཅུ་ད་ད་སང་མཁན་པོ་དེ་ཡང་སྲིད་ཁོ་པ་ཐུག་ད་ཡིན་རུ། དེ་ནི་འོ་ནི་ཤོང་བུ་རིན་པོ་ཆེ་འགྲོ་ར། དེ་ནས་ཁོ་པ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་ཡི་ཁོ་པ་དེར་བཞུགས་པ། དེ་ནས་དེར་ད་སང་སེམས་ཡར་རྒྱས་དང་མི་དེ་ལ་ཆོས་གནང་བ། དེ་ནས་ཡང་ལོ་དེ་ནས་ཡི་རུ་རྒྱལ་བ་རིན་པོ་ཆེ་ཤོང་བུ་རིན་པོ་ཆེ་སྐྱོད་འགྲོ་ར། དེ་ནས་ཡི་རུ་མང་པོ་བཞུགས་མི་དེར་ཆོས་གནང་འུ་ཚོ་བྱས། དེ་ནས་རྒྱལ་བ་ཐུབ་པའི་ཐབས་ཤེས་སུ་རྒྱལ་བ་རིན་པོ་ཆེ་དེ་རུ་གདན་ཞུས་བ་ལས་དབང་ཕར་སི་བར་ཨི་པི་ཏ་ཏ་དགོན་པར་བསྐྱོད་ད། དེ་ནས་དགོན་པ་ང་པོ་རུ་ཁོང་ཚོ་དབང་དང་དུང་བ་དབང་མང་པོ་གནང་རྒྱལ་བ་རིན་པོ་ཆེ་གིས་ཅིག་གིས་ད་རུང་ད་ཆོས་དར་ཆེ་དེ་ཡིན་ད་བ་ཨ་མ་དེ་མི་ནི་བ་ཡི་ཆོས་བེར་ལོང་མ་ཟེར་ན་ཆོས་ནི་ད་ང་ཚོ་ཕི་ཏོ་ད་རྒྱུན་འགྲོ་ལ་བི་ནི་ཡེ་དེ་ཡེ་གི་ནི་ཁྲིད་མ་ཤེས་ནི་ག་ནག་པོ་དོ་ཆོས་དེ་སུས་ཤེས་ག་ཡིན་དོ་དེ་སུས་ཤེས་ནི་ད་རྒྱུན་འགྲོ་ཟེར་མི་ཡོད། དེ་ནི་དེ་གནས་རྒྱུ་ཤ་བ་ཆེ་སྡིག་ཤ་ཆེ་འོ་དེ་ཆེ་དེ་ང་མ་དེ་མི་རྒན་ཀུན་ཀྱང་ག་ནི་མེད་ནི་ཀློག་གི་ཡོད་དེ་ང་ཚོ་ཕི་ཏོ་ག་ནི་མེད། སྲིད་ན་ང་དེ་ནས་འོ་དེ་ལ་དེ་ནས་བ་ཅི་ཞིག་དེ་མི་དོ་དེ་དགོན་པ་རྒྱ་ལ་ཁང་པ་ལ་བྱེད་ཡང་དོ་དགེ་འདུན་ལ་ཁང་པ་ལ་བྱེད་ཡང་དེ་ནས་འོ་དེ་མཐོ་ལོ་ཤ་ས་སོ་འདོན་པ་མེད་ཟེར། འོ་དེ་ང་ཚོ་ཕེ་ཏོག་ཨ་ནི་སྲིད་འོ་དེ་ནས་འོ་དེ་སྡིག་པ་པོ་ཅི་ཡིན་ནི་ག་མཉམ་པོ་ཐང་འགྲོ་བ་ཅི་དེ་ཁས་མི་ཆོད་རང་གི་ཁར་ཟེར་ག་འདི་ཨ་ལ་མི་འོང་བ་པ་དེ་ད་རུང་མི་གི་ཁ་ཤས་ག་བ་ཅི་ཅི་ལང་པ་ཟེར་ན་ག་ད་མི་ལ་ཟེར་ག་ཟེར་རང་གི་རྒྱལ་པོ་དེ་མ་དེ་རང་མཐོང་གི་མ་ཡིན་ད་ངོ་ཅག་སེམས་མི་བའི་བསམ་ར་ཅི་ག་ཟེར་ནི། མི་ཁོ་རང་ལ་བསམ་བློ་རང་གི་རང་རང་གི་བསམ་བློ་ ལྟོས་ཟེར་སྒོ་སྒེའུ་ཁུང་ཕར་ཕུ་ད་ཅི་ཡོད་ནས་ཀ་དེ་ནས་ཡོད་ས་ཡོད་ནས་ཀ་གླང་ཡོད་ནས་ཀ་ཅི་ནས་དེ་ནས་འོ་དེ་ཚོ་ཨ་ནེ་ཚོ་ཐུག་འགྲོ་སྡོད་མ་བཏང་འགྲོ་ར་བསམ་ར་དེ་ནས་ཡོད་མི་དེ་ནས་ང་མི་དང་པོ་ཆགས་དེ་ག་ནས་འོ་ག་གནས་སྟངས་ལ་ལོ་ཅི་ཡིན་ནས་ད་ཡོད་འོ་དེ་དགོན་པ་ད་སང་གཙོ་ཆེ་པོ་དགོན་པ་གོ་དེ་ཕ་རོལ་དགེ་འདུན་ཡོད་གོ་དེ་ནས་ཁོ་དགེ་བཤེས་ཀྱི་མཁན་པོ་ཧོ་པ་ཅེ་ལ་ཡོད་གོ་དེ་ནས་གཙོ་བོ་ག་ཡོད་ཡོད་ཧོ་པ་ཆོས་ཤར་ཞུ་ཡོད་དེ་ནས་སང་ཡོད་གོ་ཀ་དེ་ཅི་ཉན་དགོས། དེ་ཁོག་པ་ཅི་གང་གསུང་བ་དེ་བ་ཉན་དགོས་སོ། ཡེ་སུའི་ཉན་ཅི་གསུང་བ་ཅང་ཉན་ཅི་ཕ་ན་འོ་བཅོམ་ལྡན་འདས་རྣམ་པར་རྟོག་རྟོག་སོ་ང་གང་ཟ་ང་ཡི་ཁྱོད་ཅི་ཉན་བྱས་པ་ཧ་གོ་བྱས་པ་དེ་ནི་ཕ་ན་ས་མ་ག་དེ་ཚོ་ཆོས་མང་པོ་བཤད་ནི་ག་ཅི་དེ་ནི་ནི་མེད་ས་ནི་ཆུ་ག་ཡི་ག་བླ་མ་སྒོམ་དེ་ནི་བླ་མ་གར་སོང་མེད་ཟེར་བ་དེ་དཔེ་མེད་ནི་འོ་མ་ད་ཡེ་སུ་ནི་འཇིག་རྟེན་པ་ཡིན་ནི་ད་ཆོས་མང་ཆོས་མང་པོ་མ་བཤད་ནི་ག་ད་དེ་ང་ཏོག་ཕ་ཏོག་རྒྱུ་འགྲོ་ཀུན་ད་ཡ་རུ་མགོ་སོང་པ་མ་ནི་ད་སྤྱན་རས་གཟིགས་ཀྱི་ཁོ་པའི། ཨུ་ཚུགས་འདི་དོན་དུ་ཡིན་སུ་མ་ནས་སྤྲང་དེ་ནི་བེ་ས་གོ་རུ་ང་ཏོག་ཕི་ཏོག་ང་ཏོག་མ་ནས་དེ་ཕི་ཏོག་བེ་ས་གོ་རུ་གྲོང་སེ་ཚང་དུ་མི་བེ་ཅི་ནང་ཡོད་ད་སེ་ཡག་པོ་དང་དེ་ནི་དེ་ནི་ལུས་དུས་ངོ་ཏོག་དེ་ཉེ་རབས་ནང་ལ་དེ་ནི་ཐོག་འཇམ་པ་སོང་བ་ལ་དེ་ནི་ལུས་དུས་ཆུ་དུས་ཀྱི་ཡག་པོ་བཏང་ད་དེ་འོ་ཡི་དེ་དོ་ལེན་ཁོ་པ་སོ་སྐྱིད་པོ་གཏོང་སེ་སྐྱིད་པོ་གི་དུས་ཚོད་མང་པོ་དབྱར་ཁ་དེ་ང་ཡི་དུས་ཚོད་ཉུང་བ་ཡོད་ཡིན་རུ་དེ་ནི་ད་དགུན་ཁ་ནི་དགུན་ཁ་དེ་ནི་སྟོན་ཁ་དེ་ད་དེ་དབྱར་ཁ་ཟེར་སྟོན་ཁ་ཟེར་ནི་ནང་པ་ཆ་བཏང་ང་དེ་ནི། ཡོད་ས་དགོན་པར་ཕུལ་ཕྱག་མཆོད་མེ་ཕུལ། འོ་དེ་བྱས་དེ་ནི་ཡོད་སར་འགྲོ་བ་དེ་ནི་དགུན་ཁ་ལོ་གསར་སུ་བཏང་ང་དེ་ལོ་གསར་དེ་སྐྱིད་པོ་བཏང་ཅེས་རིན་པོ་ཆེ་ང་ཡི་རུ་ཡང་གདོང་པ་ཕར་ཚུར་ལ་བཀའ་རྒྱབ་དེ་ནི་ཡང་དགོན་པར་མཇལ་འོ་དེ་སུ་ཡག་པོ་བཏང་ཅེས་དེ་ནི་ང་མི་གོ་ལག་གོན་ཕྱུ་པ་གོན་ཕྱུ་པ་ར་སེར་རྒྱན་ཁ་གོན་འོ་དེ་སེ་གོན་འོ་ཞེས་དེ་ནི་ཡང་དབྱར་ཁ་དེ་ནི་མདའ་ཆང་བཏང་ཅེས་མདའ་ཆང་སེ་སྐྱེ་བའི། ཕ་ར་བ་སེ་མདའ་བཏང་ཅིང་དེ་ནས་བཟའ་མི་ཕང་ར་སེ་བསླབ་གསོ་བཏང་ཅིང་དུས་ཚོད་བཞི་འོ་དེ་བཞི་པོ་དེ་ཁ་ནས་མ་བཏང་དགོས་སོ། དེ་ནས་བ་ཡི་ལ་དོ་གསུམ་པོ་དེ་བ་སེ་ཡོང་བ་རོ་སེ་ཡོང་དགོས་དགོན་པ་རུ་ད་བ་རྒྱལ་སྤྱི་ཕན་ནས་ནང་མོ་ད་གསོན་པོ་ཡིན་ཡིན་བ་ཡི་དངོས་གྲུབ་སྒྲུབ་ན་ཡིན་ཡིན་ནང་མོ་ཤི་ཡེ་ལམ་སྤྱི་ཕན་ནས་ད་ཕ་ཡུལ་དགེ་འདུན་དང་དགོན་པ་ནོ་ད་ས་བ་ཡི་ཕན་ནས་དགོན་པ་རང་རང་དགོན་པ་རང་རང་གཡོག་གཡོག་ག་ཡིན། འོ་དེ། མ་ཉོ་བ་ཅི་ནས་བ་ཅི་དད་པར་ཡིན་མི་ཡག་པོ་ཕེ་འོ་ཤུག་དེ་མི་ད་ཁྱོད་དང་ནི་ཆུང་རྒྱལ་བ་ཅི། ཡི་ཟི་ད་ནང་ཆོས་ཆེ་ས་ས་ན་ད་ང་ལ་ལོ་30 40་ང་ལ་ཡང་བར་དུ་ནང་ཆོས་དེ་ཡང་ཉམས་ས་ཡིན། ད་ད་ལོ་དེ་སེ་བ་འཇུག་པའི་ནང་ལོ་25་སྐུ་འདྲ་སེ་ད་ད་ས་ཡོད་སྡོང་པོ་ཌོག་ཊར་ཡིན་ཐོན་དེ་མི་ཅི། དེ་དུས་མཉམ་པོ་ནང་ཆོས་དེ་ག་ནས་མི་ནས་བུ་དག་བསླབ་རང་ནི། དེ་ནས་ཡུལ་ཚུལ་དེ་དཔེ་ཆ་དེ་བྲིས་མ་ཤེས་ནས་ག་ཀ་ད་དེ་དེབ་ཚོ་སྟོན་པ་ང་ཡོད་པ་ཡིན། ད་སང་དེ་རྒྱལ་བ་རིན་པོ་ཆེ་ཁོ་པ་དགེ་བཤེས་ར་མཁན་པོ་བཅས་མང་པོ་སྟོན་པ་ཟེར་ན་དེ་ང་མ་མགོ་ཤོར་གཏོང་མཁན་དེ་དེ་ནས་དེ་ཡིན་ནོ་ལྕགས་རི་ཡི་ལྕགས་རི་དེ་ཡི་དེ་ནོ་འཇམ་པའི་དབྱངས་རང་དེ་ནས་ཕྱག་ན་རྡོ་རྗེ་ཉོ་ད་དེབ་ཆུང་ཆུང་ཟིན་ན་ཡོད། ད་སང་མདོ་རྒྱུད་གཉིས་རང་དེ་ནང་སུ་སྟོན་པ་ཡིན་ནོ་དེ་མི་ཤ་སུ་དེ་ལས་ལ་ཟེར། ཟེར་ད་སང་དེ་ད་རྒྱལ་བ་རིན་པོ་ཆེ་རང་ཁོ་པ་དེ་མོ་འོང་པོ་སྟོན་པ་ག་དེ་ནས་ད་སང་ད་འོ་ཡི་ག་ད་སང་ད་ཕྱི་ཉིན་པ་དེ་ད་ཧ་གོ་དེ་དུས་དེ་ད་སང་དེ་ལ་གོ་དཔེ་ཆ་ལ། ད་སང་སར་ཙནྡྲ་དཱ་ས་ཡོད་ཅིང་སྔ་མ་ལོ་ཐ་ར་སོ་ཙམ་ལས་ནི་དགེ་བཤེས་མཁན་པོ་ཆེ་ཁོ་པ་གཉིས་ཆེ་ད་སང་སུ་དེབ་སྟོན་པ་ག་སམ་ཌིག་ཤ་ནེ་རི་ཅིག་ཅིག་སྟོན་པ་ག་དེ་ནས་ད་མང་པོ་ཤེས་ལ་ནི་དེ་ནས་ད་མ་ཟེར་དེ་ནས་ཨ་མཆོག་ན་རོ་མེད་མ་ག་ཡིན་མ་ཤེས་ནས་ཐ་ར་ཐི་ར་ཆེ་ནི་ནི་ཡང་ཅི་ཐ་ར་ཐི་ར་ཆེ་ཨ་མཆོག་ན་རོ་མེད་ནི་དོན་དག་ས་ཧ་མི་གོ་ད་ངོ་ཐོག་ནི་དོན་དག་ཧ་གོ་འོ་ཟེར་ད་གཏམ་གྱི་སྙིང་པོ་དོན་ཡིན་ཟས་ཀྱི་སྙིང་པོ་བཅུད་ཡིན་ཟེར་ད་སྨན་པ་སོང་མེད་ཟེར་ཟས་ཀྱི་སྙིང་པོ་གོས་ཀྱི་སྙིང་པོ་སྐྲ་ད་གོ་ལ་གོ་ལ་ཚང་མ་སྐྲ། འོ་ནི་གོས་ཀྱི་སྙིང་པོ་སྐྲ་གི་ཡིན་ཟེར་དེ་ནི་ད་ད་ལི་དུས་ཆུ་དུས་ཅི་ལ་ཟེར་དེ་ནི་རིན་པོ་ཆེ་ར་དགོན་པར་ཡོང་ཟེར་ནི་ཧ་མེ་ཤ་ཆུ་བ་ར་སེང་རྒྱ་ཁོང་ད་ཨ་ནི་ཀྱ་ང་ཞེ་ང་མི་ལུ་རིན་པོ་ཆེ་ར་དགོན་པ་འོ་ནི་རྒྱབ་ལས་དེ་མི་གླིང་ཚ་ཧ་ནི་ཁོང་ཞེ་གླིང་ཚ་ཚ་ཅག་དར་ཡུལ་དུ་ཀ་ཡུལ་ས་རང་དང་གཟིངས་དུ་འགྲོ་བ་ནི་དེ་ནི་གླིང་ཚ་ཁོ་ནི་མེད་ནི་རྒྱབ་གཏོང་པ་འདུག་ཟེར་མེད་དེ་ད་སང་དུ་ངོ་ད་སང་ཟེར་མི་ཀྱ་ཨོ་ཡི་ཀྲུ་ཁ་བདེ་མོ་འདུག་སེམས་བདེ་མོ་འདུག་སེམས། དེང་པོ་དུ་མ་ཡི་ཀ་ལོ་མི་རིགས་ལ་དོན་པ་བོ་དེ་ནོ་ད་སང་ལོ་10་15་ལབ་བཏང་ང་ད་ལོ་4་5་བཏང་ང་། དེ་ནི་ད་སང་ལོ་15་20་བཏང་ང་རྒྱ་དེ་ཡི་ལོ་30་40་བཏང་ང་ཡི་ལོ་15་16་བཏང་ང་། ད་དུ་མི་རིགས་ལ་དེ་ང་མ་ལོ་40་50་60་མི་ནི་མི་ལ་ལོ་40་ཡར་མི་ནི་ད་སང་དེ་འོང་ཆེ་མེད་ས་ཧ་གོ་ཡི་མེད་ས་ག་ཡི། ད་ད་སང་ཀྲུ་ཀྲུ་ན་ས་འོ་དེ་དེ་ཀ་ལོ་མི་རིགས་ལ་དོན་ངོ་པ་འོ་དེ་རུ་ཁོ་རྣ་བ་ལ་ཀུ་ད་ཁོ་ཆ་རུ་ང་ཁོ་རང་རྣ་བ་ལ་སུ་སུ་འདུག་ས་ཁོ་རང་། འོ་དེ་ནོ་ད་ད་མང་པོ་ཞོལ་ལ་ཨམ་ཅོག་ད་ཁོ་པ་ཅེ་ལེམ་སུང་བ་ཡོད་དོ་དུས་དུས་དེ་མ་དེ་ནི་ངོ་ཐོག་ནི་རང་གི་ཡག་པོ་ཡོད་རང་གི་སང་ཏར་ཁང་པ་ཡིན་ནི་ཡོད་ས་ཡུལ་ཡིན་ནི་ཡག་པོ་ཡོད་དེ་ནི་མི་ལང་ཨ་བི་ཨ་ཏ་བ་ཡི་ཡི་སང་མོ་དུ་ཡི་རུ་ཁྱིམ་ས་ཁྱིམ་ཚེ་མི་དུ་ཁོ་པི་ཡི་སང་མོ་དུ་ཡི་སེ་ཅི་སང་མོ་དུ་འོ་སེ་རང་ལུགས་ལ་ཧོ་ཏུ་ཡ་ཧ་གོ་ང་ནི་འོ་དེ་ནི་ཐམས་ཅད་གཉེན་མ་རུང་བ་ཆགས་སོ་ལོ་དེ་ད་ཧོ་ལེ། གསུང་བཤད་ཀྱི་གཙོ་བོ། རྟ་བོ་དགོན་པའི་མཁན་རིན་པོ་ཆེ་སྤྲུལ་སྐུ་བསྟན་འཛིན་དཔལ་ལྡན། ད་དགེ་བཤེས་རྣམ་པ་གསུམ་བྱས། དེ་ནས་རྟ་བོ་དགོན་པའི་དགེ་འདུན་རྣམ་པ་དེ་ཚོགས། དེ་ནས་ཡིན་ན་སྤི་ཏི་ལུང་ན་སྐྱོད་ཡུལ་སྐྱོད་དེ་མཁས་པ་ཚང་མ་བྱས། དེ་ནས་ཡུལ་གསུམ་གྱི་ད་དགེ་བསྐོས་རྣམ་པ་དེ་བྱས། དེ་ནས་ཡིན་ན་བུད་མེད་ཚོགས་པ་བྱས། གཞོན་ནུ་ཚོགས་པ་བྱས། ཨ་ནི་དེ་ནས་རྒན་རྒན་ཨ་ཇོ་གཞོན་གཞོན་ནུ་ཐམས་ཅད་ལ་དེ་ནས་བཀྲ་ཤིས་བདེ་ལེགས་འཇུ་ལེ་ཞུ་ལ་ཡིན། ད་དེ་རིང་ད་མང་པོ་ཅིག་བཤད་ན་མི་འདུག་མ་རྟིང་ཤོར་བོར་དང་ཅི་ལ་ཟེར་ན་མཁས་པའི་བདག་པོ་ང་ལ་ཞུས། མ་ཚིག་གཉིས་གསུམ་ཅིག་ཅང་ཡང་བོར་ཏེ་ཟེར་ན་ཁོ་པ་ཅིག་ནམ་ད་མི་མི་རང་ཡག་པོ་ཡག་པོ་ཞུས་སོང་། ད་མ་ཅི་ཟེར་ཅི་ཟེར་ཤེས་ན་སེམས་སྡུག་མི་འདུག་ཡིན་ཀྱང་དེ་ནས་ད་གཏམ་གསུམ་མི་ལབ་ན་ལུ་གུ་ཡི་ཕ་དང་བུ་གཉིས་ལ་བརྡ་མི་འཕྲོད། འོ་གསུམ་མི་བྱེད་ན་ལུ་གུ་ཕ་གཅིག་གཉིས་ལ་ཚོར་མི་ཕན་ཟེར་བ་དཔེ། ད་ཡང་མེ་བཏང་སར་ས་ཚིག་ཟེར་དེ་ཡང་ལྟ་བ་དེ་ཡང་ཉུང་ཟད་མ་ཟེར་ན་ནི་དེ་ནི་ཡང་འགྲིག་གི་མ་ཡིན་ན་ཁུ་བ་ཁེ་བ་མང་པོ་འདུག་ཀྱང་ཟེར་མི་ཆོད་ཟེར་ན་དེ་ནི་ཡང་མ་ཡིན་པར་སེན་ཨིང་ལིཤ་པར་སེན་ཊེ་ཤན་ཟེར་ད་ཧ་ཟིར་དེ་ན་ཆ་བ་ཅིག་ཡིན་ལེ། དེ་ནི་ད་བ་ཅི་དག་པ་ཨ་ནི་དག་པོ་མཁྱེན་ད་ག་ད་ཡི་ནང་ཚོ་གོ་ཁྲེལ་དང་མང་པོ་མཁྱེན། དེ་ནི་འཕྲོད་བསྟེན་དུ་སྐོར་ལོ་ད་ཨི་རུ་བ་ཅན་འཛོམས་འདི་ཟེར་ཏེ་ད་ཁོང་པ་མཁན་རིན་པོ་ཆེ་གཙོ་བྱས། དེ་ནི་ད་ཡི་ལ་གནས་སྐུལ་བེ་ཀན་རབ་གསར་ཚོགས་པ་རྒྱ་བཀའ་དྲིན་ཆེན་མོ་ཡིན། དེ་སྙིང་ཐག་པའི་ཁ་ན་སོ་ལོ་མཁན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཐུགས་རྗེ་ཞུ་ན་ཡིན། དེ་ཟེར་ན། ད་ཡི་གཙུག་ལག་ཁང་དུ་མདུན་དུ་བ་ཡི་དེ་རིང་འཛོམས་ན་གི་དུས་ཆེན་དང་དེ་ནི་ཁོང་པ་མཁས་དབང་མཁས་དབང་གི་ལབ་ཀྱི་ཉན་ན་རང་དེ་ནི་བ་གི་ཡང་བ་གི་ཕར་ཚུར་དྲི་ལན་དྲི་བ་དྲིས་ལན་བཏང་ན་ར་དེ་དུས་ཆེན་ཡག་པོ་ར་བ་གི་བསོད་ནམས་བསགས་པའི་རྟགས་ཡིན་ནོ། ད་བསོད་ནམས་བསགས་པའི་རྟགས་ཅི་ནོ་ཟེར་ན་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ། སྐུ་ཁམས་པ་གསེར་སྐུ་རིན་པོ་ཆེ་བཀའ་དྲིན་ཆེ། དེ་ནི་ཡི་རུ་ཁོང་པ་རྒྱལ་བ་རིན་པོ་ཆེ་ཡི་རུ་གདན་ཞུས། ད་ཐུགས་རང་ཐ་མ་གཉིས་གསུམ་དང་བྱིན་རླབས་བཅས་འོད་པ་བྱིན་རླབས་ཆེན་པོ་བྱས། དེ་ནི་ལྟ་བུ་རང་ད་ལ་ད་གསུམ་པོ་ཟེར་མི་དགོས་ཀྱི་སྤི་ཏི་ལུང་པ་དང་སོས་མི་དེ་བསོད་ནམས་བསགས་པ་ཡིན་འདུག་འོ་དེ་ལ་ད་ཆོས་མི་དེ་ཡག་པོ་ཡིན་ན་བ་ཅོ་གུས་ཞབས་བྱས་ལ་བ་ཅོ་ཆོས་རང་འོ་དེ་ཡར་ཉམས་ལེན་ཡག་པོ་ཕེབས་དགོས། ད་དེ་རིང་ཡིན་ན་ཁོ་པའི་མཁས་དབང་མང་པོ་ཡོད་བ་ཅོ་ལ་བསླབ་བྱ་ཡིན་པའི་གསུངས་པ་ག་ཡིན། འོ་དེ་ད་བ་ཅོ་ཉམས་ལེན་བྱས་ལ་ཡག་པོ་དྲག་པ་མི་དྲག་པ་ཉུང་ཡོད་མ་པ། འོ་དེ་དག་པོ་ད་བ་ཅོ་ནང་དུ་སླེབས་ཀྱི་ལོ་འོ་དེ་ལ་ཉམས་ལེན་ཡག་པོ་ཕེབས་དགོས་ཤེས་ཡོད་བ། ད་དེ་རིང་ཆོས་ནང་ཆོས་ངོ་སྤྲོད་བྱེད་པའི་ན་ད་དེ་རིང་གསུང་ཆོས་ཀྱི་སྐོར་ལ་སུ་གསུངས་ན་ཡང་བགྲོ་གླེང་ཟེར་ན་འདྲ་འདུག་འོ་དེ་ལ་ཉམས་ལེན་ཕེབས་ན་ཡིན་ན་སོ་བུད་ན་དེ་ནི་ཁོ་པ་ཡིན་ནམ་ཡང་ཡང་ཟེར་འདུག་ཅི་ཆུ་དེ་ནི་བླ་མ་སྒོམ་དེ་ནི་བ་ལ་བླ་མ་ག་སོང་མེད། འོ་དེ་དཔེ་ལ་བུད་འགྲོ་བ་དེ་ནི་དག་པོ་ད་ཡིར་མཁྱེན་དུ་སྐོར་མ་ནི་མི་མཁྱེན་སྐོར་བྱས་མ་ག་ད་ཡི་ཁོ་པ་མཁས་དབང་གཉིས་ལ་ཞུ་ན། ད་ཡི་ཨ་ནེ་གི་དེ་ནས་སྐད་ཆ་སྙན་པོ་ཡོད་བ་གི་ད་ཡི་དེ་རིང་གསུང་བཤད་ཀྱི་བགྲོ་གླེང་ཟེར་ན་སྤི་ཏི་ལུང་པར་གང་སོང་ན་ད་ཡི་ཨ་ནེ་གི་སྐད་ཆ་སྙན་པོ་ཡོད་ཅི་ལ་ཟེར་ན་ད་ཡི་རུ་ལྟ་བུ་ལུང་པ་རུ་ཆང་དང་ཨ་རག་སིང་རེ་བི་རི་ཆོ་ལོ་ད་ཡི་ཆོ་ལོ་མེད་ད་ད་ཡི་རུ་སོགས་པ་ད་ཆང་ཨ་རག་ག་འཐུང་བ་མེད་ད་ད། པུ་ལི་སི་ཡོང་མི་དགོས་བྱེད་འགྲོ་སྙམ་དུ་དེ་ལྟ་ཡོད་ཨ་ནི་དེ་ཚོའི་མི་དེ་ཡང་སྐོར་བྱེད་ཡོད། དེ་ནས་སུ་ལྟ་ཆོ་ལོ་ཙེ་ཀ་ན་ཆང་རག་འཐུང་བ་ཉལ་ཆད་པ་ན་ག་ལེ་ཨ་ནི་དེ། འོ་དེ་དེ་དེ་དཔེ་བཞག་ཅི་ལོ་ད་ལྟ་བོ་ན་སུག་ཅི་ལོ་དེ་ནས་འོ་ལ་ད་པོ་གསུམ་བྱས། དེ་ནས་ད་སྤི་ཏི་ལུང་པ་ནས་དེ་ནས་འོ་དེ་ལ་ད་མི་རྣམས་ལྟོས་སྤི་ཏི་ཡ་རུ་ལ་ལྟོས་ར་སྙམ་དུ་སྤི་ཏི་ལུང་པ་རུ་ད་སང་ད་ཆོ་ལོ་རང་འོ་དོ་མེད་དེ་ཚོགས་འདུ་འོ་ད་འོ་དེ་ཀ་ཆོས་ཡིན་ནོ་མ་པ། མི་ལྟོས་ཡ་ར་ལ་ལྟོས་ཟེར་དེ་ཆོས་ཡིན་ནོ། ད་མ་ཡི་མང་པོ་ཆོས་ཀྱི་སྐོར་དང་འོ་དེ་ལ་ནང་ཆོས་སྐོར་དེ་ལ་འཇུ་ཆོས་ཧ་གོ་མི་འཇུ་འགྲོ་ལོང་སུ་ཡོང་མི་འདྲ་ཟེར་ན་ཡིན་ཀྱང་ད་དེ་རིང་ཅི་ཟེར་བ་འཕྲོད་བསྟེན་ཟེར་བ་པ། འཕྲོད་བསྟེན་སྐོར་ལ་ཁོང་ཚོ་ཌོག་ཊར་རྒྱ་རང་མཁས་པ་མང་པོ་གསུངས་སོང་བ་པ། འཕྲོད་བསྟེན་ཟེར་ན་འཕྲོད་སྣང་ཟེར། ཟས་འཕྲོད་ན་འོའི་གཟུགས་ལ་ཅི་ཟོས་འཕྲོད་ད་ར་པ། དེ་ནི་བསྟེན་ཟེར་ན་འོ་དེ་འཕྲོད་བསྟེན་མཁན་ནི་སྨན་པ་བསྟེན་ན་རང་འོ་དེ་ཅེར་བེད་ན་ལས་དེ་ནི་བསྟེན་ན་ཡོད་རེད་བ་ཅི་འཕྲོད་བསྟེན་གྱི་སྐོར་ལ་བསྟེན་ན་ནི་དེ་ན་ཚ་གི་སྐོར་ལ་ཡིན་ན་དེ་ན་ཚ་མང་པོ་ཡོད་པ་ད་ཅི་ད་ཧེ་པ་ཊའི་ཊི་སི་ཟེར་ན་ནམ་ཁོ་པ་ཌོག་ཊར་གྱིས་གསུང་བ་ན་ཅི་ནོ་ཤུ་གར་གྱི་བི་མར་ཟེར་ན་འོ་དེ་ཡིན་ན་ཡང་ཟས་ཕོག་ན་མང་པོ་ཡོད་པ་ཡིན། དེ་ཟས་ཡག་པོ་ཟ་ན་སྔ་མ་ནི་དེ་ནི་ཐུག་པར་ཛ་ར་རང་བ་ཅི་ཟ་ན་སེ་འཇུ་མ་སེ་དེ་ནི་མི་རྒྱ་ལ་ནད་ཀ་དཀོན་པོ་མ་ནི་ཡོང་ང་ཡིན་ཅིམ་དུས། འོ་དེ་ད་ནང་དུ་ནི་ད་ཟས་ངན་དུས་ཟས། ཁ་ལ་ལན་གཅིག་པོ་ཞིམ་པོ་ཟ་མ་བྱས། དེ་ནི་གཏིང་ལ་དུག་སོང་ཟེར་བའི་ནད་ད་སེམས་པ་ནང་ལ་ད་ནི་ལུས་ལ་ད་ནི་དེ་ནད་སྐྱེམ་འགྲོ་ན་གསོ་བ་འོ་དུ་ཡོད་ཅི་དུས་ད་ད་ཅི་ཀ་ཤི་ན་བོད་བ་གཉིས་ཀ་ཤི་ན། ད་འོ་དེ་ཡི་ཨ་ནི་རྒྱ་ལ་ངོ་བ་ཡུལ་དབུ་རྒྱ་རང་ཨ་ནི་རྒྱ་དང་པོ་ལ་ངུ་ཡོད་དེ་ཡིན་ལབ་ཅི་ཡིན་ཟེར་ན་དང་པོ་བ་ཅི་སྤུ་རྒྱ། ཉིན་མོ་བ་ཅི་ལས་ཅི་བ་དང་། བ་ཅི་ལས་ཅི་བ་ག་ཟེར་ན་ཞིང་ལས་ཁང་ལས་ལ་ད་བ་ཅི་བ་ཆུ་ཡོམ་དེ་དང་ཡིན། འོ་དེ་སོ་གཙོ་ཆེ་བ་ཅི་བ་ཟེར་ན་བ་ཅི་སྤུ་རྒྱ་སློབ་སྦྱོང་ལ་སློབ་གྲྭ་དང་ཡིན། དེ་ནས་སྔ་ཏོག་དེ་ནས་བ་དེ་སྤུ་རྒྱ་དང་ཆོར་བཏང་ཟེར་ན་སྤུ་རྒྱ་སློབ་སྦྱོང་སློབ་སྟོན་གྱི་སྤྲོ་རྒྱབ་འདུག་དེ་ནས་ཡིན་ནང་པ་སངས་རྒྱས་ཀྱི་ལུང་པའི་མི་ཡིན་ད་ཟེར་ངོ་ཤེས་པ་དང་། དེ་ནས་སྤུ་རྒྱ་ལ་ཡ་རབས། རྒྱུན་ལྡན་འབྱོར་ལྡན་གྱི་སྐོར་ལ། མ་པ། མི་ནི་འཇོ་ནི་སྐོར་ལ་ཨུ་རུ་འདོན་ལ་ཨུ་རུ། ཨ་ཡང་འདོན་ལ་ཨ་ཡང་། ཨ་ནི་འདོན་ལ་ཨ་ནི། འོ་དུ་སུ་ལབ་ལི་ཡིན་ཚུལ་དང་དེ་རང་མང་པོ་མཐོང་བ་དང་པོ་མཐོང་ད་ཟེར་ན་བ་རྒན་གྱི་ལབ་དགོས་དགོས་ཐུག་ཡ། ཁོ་མོ་ཀྲུའུ་ཉེ་ལ་བ་རྒན་གྱི་ལབ་དགོས་དགོས་ཡིན། འོ་དེ་ཅི་ལབ་སྐྱོན་ཟེར་བ་ཡི་ཨ་ཕ་མ་གི་ཀམ་ཛོ་རི་ཡིན། ད་ཀམ་ཛོ་རི་ཟེར་ན་བ་ཨ་ཕ་མ་གི་ལབ་ཡ་ལབ་ཡ་མེད་སྐོར་དུ། དེ་ནས་ད་བ་དེ་ད་ཅི་ཟེར་མགྲོན་པོ་གི་སྐོར་ལ་ཊུ་རི་ཛམ་གི་སྐོར་ལ་མང་པོ་གསུངས་ང་ཟེར། དེ་ནས་ཀྲུའུ་ཉེ་ལ་ད་ཟས་མང་པོ་ཐོན་ཏེ་ནང་ཐན་ཟས་ངན་མང་པོ་ཐོན་དུས་ཀུར་ཀུ་རེ་ལ་སོགས་པ་བྱས། དེ་ནས་ཡི་ཀོག་སོ་ལ་བྱས། འོ་དེ་ད་ཀྲུའུ་རྒྱ་ཚ་ན་མི་རྒན་དེ་རྒྱ་འཐུང་དུས་ད་མི་རྒན་དེ་འཐུང་ན་ཀྲུའུ་རྒྱ་འཐུང་བ་ཡིན། འོ་དེ་དེ་ནས་ད་མ་ཧིན་དི་ཟེར་ན་མི་ཁྲ་ཟེར་ཟེར། དུག་ན་ནི་ཡོད་པ་ཡིན། དུག་ཅི་ཅི་རང་སར་མི་འགྲོ་ཡི་མི་ཡ་ཐོ་ལ་ཁུ་འགྲོ་ན་བ། ཡི་དུག་ད་དུག་ངར་མོ་ལོ་ཁུ་ལུ་ཁུ་ལུ་ཅི་མི་ཅི་ན་ཚ་མྱུར་བས། ན་ཚ་མྱུར་ཅི་ཅི་ལུས་འཇམ་པས། འོ་དེ་ཀུན་གྱི་ཀྲུའུ་རྒྱ་ལ་ལབ་ཚོད་ལོ་ཚོད་ཡག་པོ་དང་། དེ་ནས་ད་ནི་ཁོ་པ་དང་པོ་ཟིན་ནོ། ད་ཕ་རིམ་ཟེར་གི་ཕོ་རིམ་ཟེར་ཚར་ཟེར་གི། དེ་ནས་ཀྲུའུ་རྒྱ་ལ་ལབ་ཚོད་ལོ་ཚོད་ཨ་ཕ་ཨ་མ་གི་རྒན་ནོ་ཟེར་ན་རང་གི་ཀྲུའུ་རྒྱ་ལ་ལབ་ཚོད་ལོ་ཚོད་ལུང་པ་གི་འོ་དུ་ཡོ་བ། ལུང་ལོ་སོ་འོ་དུ་བ། དེ་ནས་འོ་དུ་སི་ཡོ་བ་ཟེར་ཕ་ཤུལ་དུ་ཀུ་ཡ་ཤུལ་དུ་ཀུ་བ་ཟེར་བ་ད་མ་ལ། བར་གྱི་ཀྲུའུ་རྒྱ་ལ་བར་གྱི་རྒན་དེ་གི་ན་ཅན་ཀྲུའུ་རྒྱ་ལ་ལབ་ཚོད་ཡོ་ཡོ། དེ་ནས་ད་ཡི་མང་པོ་སེམས་པ་བ་ཆེ་ད་མ། ད་རིག་གཞུང་གི་སྐོར་ལ་ཉུང་ཤས་ཟེར་ན་ཡིན། དེ་ལུང་པ་ལ་ད་ཆོས་དང་རིག་གཞུང་མཉམ་དུ་བསྟེན་གྱི་ཡོད་པ། ད་ལུང་པ་ཁག་མ་འགྲོ་ན། དེ་ནས་ཧི་མ་ལ་རི་རྒྱུད་ནང་ལ་ད་སྤི་ཏི་ནང་ལ་ད་ཡག་པོ་ཅི་འདུག་ཟེར། ཡིན་ན། བ་ཅན་ནང་ཆོས་པ་ནང་པའི་ཆོས་ལ་གཙང་མ་གཙང་རྐྱང་བརྒྱ་རུ་བརྒྱ་ཆ་ནང་པ་འདུག་སྤི་ཏི་ནང་ལ། དེ་ལ་ད་ང་ད་ཡང་ཁ་ཆེ་ཟེར་ན་དང་ཧིན་དུ་ཟེར་ན་དང་འོ་དུ་མང་པོ་དེ་ད་ཕེ་ཡོད་ཨེ། སྤི་ཏི་ནང་ལ་ཆོས་ཟེར་རང་འདུས་མ་ཟེར་ལས་སླ་པོ་ཁ་ཆེ་ཟེར་ན་བ་ནང་པ་སང་སང་ཡིན། འོ་དེ་ཅི་ལོ་ད་ཅི་ཟེར་གོ་དེ་ནས་ཅི་ཟེར་གོ་ད་ཡིན་ལ་ང་མི་ང་ལུ་ཟེར་གོ་བ། ང་མི་ང་ལུ་གོ། དེ་སྤི་ཏི་ནང་ལ་ད་བའི་ལུང་པའི་གི་ལུང་ཟེར་ན་དེ་ནི་ང་མི་ང་ལུ་ནང་ལ་དུས་ཆེན་ནི་འོ་འོ་ཤར་སེ་སོ་རང་དུས་ད་ལ་ལ་དུས་ཆུ་དུས་ཟེར་ག་ཡིན། ད་ལ་དུས་ཆུ་དུས་ནང་ལ་དེ་ནི་དབྱར་ནམ་མཁའ་ཟེར་ག་སྟོན་ལོ་གསར་ཟེར་ག་དགུན་ཟླ་ཆང་ཟེར་ག་ཡིན། ད་འོ་དེ་ང་མི་འོ་སྤི་ཏི་ལུང་པའི་ལུང་། འོ་དེ་ནས་ནི་ཁོ་མ་དེ་ནི་ཧྲིབ་ཧྲིབ་ཅུང་ངོ་ཀ་ཅི་ཚོད་ཡོང་ཟེར། དེ་ནས་གླུ་རང་འོ་དེ་ཡ་ཅང་ཅེ་རང་གླུ་ཡ་འོ་དེ་བཏང་ཅེ་ཁག་ཆེ་མོ་དང་། ང་མ་སྤི་ཏི་ནང་དུ་གླུ་ལོ་གསར་གླུ་ཟེར་ན་མེ་ཏོག་ང་དེ་ཡར་བུ་ན་ཆེ་ལྟ་བ་ང་དེ་ཟེར་ན་ཆེ་དམ་བཅའ་བདུན་པ་ཟེར་ན་དེ་འོ་དེ་ལོ་གསར་གླུ་ནང་ཡོང་། ཆོས་གླུ་ཁ་སང་འདུག་དེ་ནས་སྟོད་སྐྱི་བར་དགའ་འཛོམས། བར་ཆུ་བོ་སྤོ་ལོ་ཡོད། ཧང་པ་བདེ་ལེགས་ཟེར། འོ་དེ་གླུ་དང་པོ་ཆོས་གླུ་ལ་འགྱུར་གྱི་འདུག་དེ་ཧང་པ་བདེ་ལེགས་ཟེར་ནས་དེ་ཕ་མ་གཉིས་སོང་ས་ཡོད། ད་ཡོད་འོ་ཤོང་དེ་ག་བུ་ཚ་སེམས་པ་ག་སེམས་ལུས་རྒྱ་རོ་ནང་ད་ཁོ་ཆོས་ལ་བུ་ཚ་གཅིག་ལོར་དང་པོ་གཅིག་ཡིན་ན་ཆོས་ལ་འགྱུར་འགྲོ་ན་སོ་ཨ་འདུག་དང་པོའི་གླུ་རྒྱ་ལ་འདུག་འདུག་ཟེར་བ། དེ་ནས་ད་མང་པོ་མ་ཟེར་གི་བྱེད་ནས་འདུག་ཀྲུའུ་རྒྱ་ལ་བསླབ་བྱའི་སློབ་སྟོན་ཡག་པོ་རྒྱབ་འགྲོ་ཡིན། མང་པོ་དོན་ཚན་ནི་མ་ཤེས་ཁྱི་ད་ག་མེད་ད། ཨ་འཇུག་ཡང་ཁ་ས་བཀྲ་ཤིས་བདེ་ལེགས།